ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པ་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བྱེད་པ་དེ་ཉིད་ཡིན་ལ། འདི་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས་སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་དང་མཚན་གཞི་བཤད་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་བཤད་པ་དང་རྗེས་དཔག་བཤད་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་། རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཡོད་པ་ལས་སྐབས་སུ་བབ་པ་རང་དོན་རྗེས་དཔག་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་དང་རང་བཞིན་གཏན་ལ་དབབ་པ་རྣམ་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་རང་བཞིན་གཏན་ལ་དབབ་པ་བཤད་པའི་སྐབས་འདི་ལ་ཡང་། གང་གིས་རྟོགས་པའི་རྟགས་དང་དེས་རྟོགས་པའི་བསྒྲུབ་བྱ་བཤད་པ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། ལྟོས་གཞི་ཕྱོགས་གསུམ་བཤད་པ་དང་དེ་ལ་ལྟོས་པའི་རྟགས་ཀྱི་རབ་ཏུ་དབྱེ་བ་གཉིས་ཡོད་པ་ལས་སྐབས་སུ་བབ་པ་དེ་ལ་ལྟོས་པའི་རྟགས་ཀྱི་རབ་ཏུ་དབྱེ་བ་བཤད་པའི་སྐབས་དེ་ལ་ཡང་། རྟགས་ཡང་དག་བཤད་པ་དང་རྟགས་ལྟར་སྣང་བཤད་པ་དང་དེ་དག་གི་ངེས་པ་བསམ་པ་གསུམ་ཡོད་པ་ལས་སྐབས་སུ་བབ་པ་དང་པོ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་མཚན་གཞི་བཤད་པ་མཚོན་བྱའི་རབ་ཏུ་དབྱེ་བ་གསུམ་ཡོད་པ་ལས་སྐབས་སུ་བབ་པ་དང་པོ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་ངོས་བཟུང་བ་དང་དེ་མཚན་ཉིད་དུ་ཇི་ལྟར་གྲུབ་པའི་ཚུལ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། དགག་བཞག་སྤོང་གསུམ་ཡོད་པ་ལས། ད་དང་པོ་གཉིས་པ་གོང་དུ་སོང་ནས་སྐབས་སུ་བབ་པ་གསུམ་པ་རྩོད་པ་སྤོང་བ་ཞེས་པའི་སྐབས་སུ་རེད། ད་གསུམ་པ་རྩོད་པ་སྤོང་བ་ནི། ད་རྩོད་པ་སྤོང་བ་དེ་གཙོ་བོ་རང་ལུགས་ཀྱིས་བཞག་པའི་མཚན་ཉིད་ཀྱི་སྟེང་དུ་རྩོད་པ་སྤོང་དགོས་ཀྱི་ཡོད་རེད། ད་གོང་དུ་ཨ་ནི་གཞན་དང་རང་གཉིས་ཀྱི་མཚན་ཉིད་བཞག་པའི་སྐབས་ལ་ཨ་ནི་གཞན་ལུགས་ཀྱིས་བཤད་པ་ཡིན་ན་ཚུལ་གཅིག་ད་ག་ནང་བཞིན་ཚུལ་གཉིས། ད་ག་ནང་བཞིན་ཚུལ་བཞི་ལྔ་དྲུག་ཟེར་ནས་འོ་འདུག་སེ་བྱས་ནས་ཡོད་རེད་ཟེར་ནས་ད་གཞན་ལུགས་ཀྱི་འདོད་པ་དེ་འདྲ་ཞིག་བྱུང་བ་རེད། ཨ་ནི་དེ་ཚོ་ཐམས་ཅད་བཀག་ནས་རང་ལུགས་ལ་ཡ་ཨ་ནི་ཚུལ་གསུམ་ཚང་བའི་གཏན་ཚིགས་ཞེས་པ་དེ་རྟགས་ཡང་དག་གི་མཚན་ཉིད་ཡིན་ཟེར་ནས་ད་རང་ལུགས་ཀྱིས་འདུག་སེ་ནས་གསུངས་པ་རེད་བ། ད་དེ་འདྲ་ཡིན་དུས་སྐབས་ལ་ད་ཚུལ་གསུམ་ཚང་བའི་གཏན་ཚིགས་དེ་རྟགས་ཡང་དག་གི་མཚན་ཉིད་ཡིན་ཟེར་བའི་གི་ཐོག་ལ་ཨ་ནི་རྩོད་པ་དེ་བཏང་དགོས་ཡོད་རེད། ད་རྩོད་པ་འདིར་རིགས་གཏེར་ལས། ཚུལ་གཉིས་པ་དང་རྗེས་འགྲོ་ཡི། ལྡོག་པ་འཕེན་པའི་སྐྱོན་གཉིས་མེད་ཟེར། ད་དེ་ལྟ་བུ་གི་ཨ་ནི་རྩོད་པ་གཉིས་བཏང་གི་ཡོད་རེད། ཁོང་ཚོ་གི་རང་ལུགས་ཀྱི་སྟེང་དུ་ལ་རྩོད་པ་གཉིས་ཡོང་གི་རེད། ཚུལ་གཉིས་པ་དང་ཟེར་དེ་གི་ཨ་ནི་སྐྱོན་གཅིག་རེད། ད་ག་ནང་བཞིན་རྗེས་འགྲོ་ཡི་ལྡོག་པ་འཕེན་པའི་ཨ་ནི་སྐྱོན་ཟེར་དུས་ཙམ་པ་འདི་ལ་ཡ་ཨ་ནི་སྐྱོན་གཅིག་རེད། བསྡོམས་པས་གཞན་ལུགས་ཀྱིས་རང་ལུགས་ཀྱི་སྟེང་དུ་ལ་སྐྱོན་གཉིས་ཟེར་བརྗོད་གནང་གི་ཡོད་རེད། ད་དེ་ཡང་སྐྱོན་དེ་ད་སྐྱོན་དེ་དེ་ཞུ་བཞག་ན། ཚུལ་གཉིས་པ་དང་ཟེར་དེ་གི་རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཉིས་པ་ཅན་རེད་བཞག་ག་འདྲ་རེད་ལབ་དུས། ཨ་ནི་ཕྱོགས་ཆོས་དང་གཅིག་བྱས། ཨ་ནི་ཁྱབ་པ་གིས་བྱས་གཉིས་ཡོང་གི་འདུག་ཡང་ན་ཨ་ནི་ཁྱབ་པ་དང་རྟགས་ཆོས་ཀྱི་འབྲེལ་བ། ཨ་ནི་གཉིས། རྟགས་ཆོས་ཀྱི་འབྲེལ་བ་ངེས་པ་གཉིས། ཨ་ནི་ག་རེ། རྟགས་ཡང་དག་གི་མཚན་ཉིད་ཡོང་གི་འདུག་མ་གཏོགས་ཨ་ནི་ཚུལ་གསུམ་པ་དེ་འདྲ་ཡོང་གི་འདུག་མི་འདུག་ཟེར་ནས་ཨ་ནི་སྐྱོན་གཅིག་གཏོང་གི་ཡོད་རེད། ཚུལ་གཉིས་པ་དང་ཟེར་དེ་གི། དེ་ནས་རྗེས་འགྲོ་ཡི་ལྡོག་པ་འཕེན་པའི་སྐྱོན་ཟེར་དེ་དེ་འདྲ་རེད། ད་རྗེས་འགྲོ་ལ་ཡ་རྗེས་འགྲོ་ཙམ་པོ་བ་དང་། ཨ་ནི་རྗེས་འགྲོ་ཁྱད་པར་ཅན་ཟེར་ནས་འདི་གཉིས་ཕྱེ་དགོས་རེད། རྗེས་འགྲོ་ཙམ་དང་རྗེས་འགྲོ་ཁྱད་པར་ཅན་ཟེར་ནས། ད་རྗེས་འགྲོ་ཙམ་དེ་གི་ཡིན་ན་ནི་རྗེས་ཁྱབ་སྒྲུབ་ཐུབ་ཡ་ཡོད་མ་རེད། རྗེས་སུ་འགྲོ་བ་ཙམ་ཡོད་པ་ཙམ་གྱིས་ནི་རྗེས་ཁྱབ་སྒྲུབ་ཐུབ་ཡ་ཡོད་མ་རེད། ཨ་ནི་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་ལ་རྗེས་སུ་འགྲོ་བ་ཙམ་ཡོད་རེད། རྟགས་ཀྱི་རྗེས་སུ་ཨ་ནི་བསྒྲུབ་བྱ་འགྲོ་བ་ཙམ་ཡོད་རེད། ཡིན་ན་ཡང་དེའི་སྐབས་སུ་ཨ་ནི་རྗེས་ཁྱབ་དེ་སྒྲུབ་ཀྱི་ཡོད་མ་རེད་བ། དེ་འདྲ་དུས་ཙམ་པ་ལ་ཨ་ནི་རྗེས་ཁྱབ་དེ་སྒྲུབ་དགོས་ཀྱི་ཡོད་ན་ག་རེ་དགོས་རེད་ཟེར་ན། ཨ་ནི་རྗེས་འགྲོ་ཁྱད་པར་ཅན་ཟེར་དེ་དགོས་ཀྱི་ཡོད་རེད། རྗེས་འགྲོ་ཁྱད་པར་ཅན། ད་རྗེས་འགྲོ་ཁྱད་པར་ཅན་ལབ་ན་རྟགས་དེ་ ཨ་ནི་མཐུན་ཕྱོགས་ཁོ་ན་གི་སྟེང་དུ་ཡོད་པའི་ཁྱབ་པ་དེ་ལྟ་བུ་ཅིག་གོ་གི་ཡོད་རེད། ད་རྗེས་འགྲོ་ཁྱད་པར་ཅན་ལབ་དུས་སྐབས་སུ་དེའི་ནང་ནས་ཚུལ་གསུམ་གྱི་ནང་ཚན་དུ་གྱུར་པའི་རྗེས་འགྲོ་དེ་གོ་གི་ཡོད་རེད། ད་རྗེས་འགྲོ་ཁྱད་པར་ཅན་དེ་གི་ནང་ལོགས་ལ་ཨ་ནི་ལྡོག་པ། ལྡོག་ཁྱབ་ཟེར་ཡ་དེ་བསྡུས་ཏེ་ཡོད་རེད། ད་རྗེས་འགྲོ་ཙམ་པོ་དང་རྗེས་འགྲོ་ཁྱད་པར་ཅན་གཉིས་ཡོད་པའི་ནང་ནས་ཨ་ནི་རྗེས་འགྲོ་ཁྱད་པར་ཅན་གྱི་ནང་ལ་ཨ་ནི་ལྡོག་ཁྱབ་དེ་བསྡུས་ནས་ཡོད་རེད་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་རྗེས་འགྲོ་ཁྱད་པར་ཅན་གྱི་ཨ་ནི་རྗེས་འགྲོ་ཁྱད་པར་ཅན་དེ་གི་ལྡོག་པ་འཕེན་པ་ཟེར་དེ་ཨ་ནི་འགྲིག་ས་མ་རེད། ད་གཙོ་བོ་འདི་གསུང་གི་ཡོད་རེད། རྗེས་འགྲོ་ཁྱད་པར་ཅན་གྱི་ཆོས་ཅན། ལྡོག་པ་མི་འཕེན་པར་ཐལ། རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ལྡོག་པ་ཁོ་རང་འདུས་པའི་ཕྱིར་ཟེར་གྱི་ཡོད་རེད། ད་སྐྱོན་འདི་འདི་རེད། རྗེས་འགྲོ་ཁྱད་པར་ཅན་གྱི་ཆོས་ཅན། ལྡོག་པ་མི་འཕེན་པར་ཐལ། ཨ་ནི་ལྡོག་པ་དེ་རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་འདུས་པའི་ཕྱིར། འོ་དེ་འདྲ་ཙམ་པ་ལ་དེ་ང་རང་ཚོ་གི་རྗེས་འགྲོ་ཁྱད་པར་ཅན་གྱི་ལྡོག་པ་འཕེན་ཟེར་ཅིག་འདོད་ཀྱི་ཡོད་རེད་བ། དེ་འཕེན་ས་མ་རེད་ཟེར་གྱི་ཡོད་རེད། ད་ཁོང་ཚོ་གི་ལབ་ན་ལྡོག་པ་འཕེན་པ་མི་འཐད་ཟེར་གྱི་ཡོད་རེད་ད། ཁྱོད་རང་ཚོ་གི་ལྟར་དུ་བྱས་ན་རྗེས་འགྲོ་ཁྱད་པར་ཅན་གྱི་ལྡོག་པ་འཕེན་ཟེར་གྱི་འདུག་སྟེ། ཡིན་པ་ཡིན་ན་ཡང་བསམ་བློ་ཅིག་བཏང་ན་རྗེས་འགྲོ་ཁྱད་པར་ཅན་གྱི་ལྡོག་པ་དེ་འཕེན་ས་མ་རེད། ག་རེ་བྱས་ནས་ལབ་དུས་རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ལྡོག་པ་ཁོ་རང་འདུས་འདུག་ཨ། ལྡོག་པ་ཁོ་རང་འདུས་ཚར་འདུག་ཨ། རྗེས་འགྲོ་ཙམ་པོ་ནི་ལྡོག་པ་འཕེན་མ་འཕེན་གྱི་སྐད་ཆ་ཁོ་རང་ཡོད་མ་རེད། ཁོ་ཁྱབ་པ་འཁྲུལ་ཚར་རེད། ད་རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ནི་ལྡོག་ཁྱབ་ཁོ་རང་འདུས་ཚར་འདུག་ཨ། དེ་འདྲ་དུས་ཙམ་པ་ལ་རྗེས་འགྲོ་ཁྱད་པར་ཅན་གྱི་ལྡོག་ཁྱབ་ཅིག་འཕེན་གྱི་རེད་ཟེར་དེ་འགྲིག་ས་མ་རེད། འོ་དེ་འདྲ་ཙམ་པ་རྗེས་འགྲོ་ཁྱད་པར་ཅན་གྱི་ཆོས་ཅན། ལྡོག་པ་འཕེན་ཟེར་འདོད་པ་དེ་མི་འཐད་པར་ཐལ། རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ལྡོག་པ་ཨ་ནི་འདུས་པའི་ཕྱིར་ཟེར་ནས་དང་དེ་གཞན་ལུགས་ཀྱི་སྐྱོན་གཉིས་རེད། འོ་དེ་ལྟ་བུའི་གི་སྐྱོན་གཉིས་པོ་དེ་ཨ་ནི་རང་ལུགས་ཀྱི་སྟེང་དུ་མེད། དེ་ལྟ་བུའི་གི་སྐྱོན་གཉིས་པོ་དེ་རང་ལུགས་ཀྱི་སྟེང་དུ་མེད་ཅེས་གསུངས་ཏེ། ཨ་ནི་དེ་ལྟ་བུའི་གི་རྩོད་པ་དང་ལན་གཉིས་ཀ་རང་འགྲེལ་ལས་ཤེས་པར་བྱའོ་ཟེར་བ་ད་རིགས་གཏེར་རང་འགྲེལ་གྱི་ནང་ལ་གསལ་པོ་ཞེ་དྲག་རེད། ཨ་ནི་རིགས་གཏེར་རང་འགྲེལ་གྱི་ནང་ལོགས་ལ་འདི་ཤེས་པར་བྱ་ཤོག་དེ་ཧ་གོ་བ་བྱེད་ཤོག་འོ་དེ་འདྲ་ཙམ་པ་ད་དེའི་སྐབས་ཀྱི་སྐྱོན་དང་ལན་གཉིས་པོ་དེ་ཡག་པོ་བྱས་ནས་ཤེས་འདོད་ཡོད་པ་ཡིན་ན་དེ་ནི་རིགས་གཏེར་རང་འགྲེལ་ནང་ལ་ཕར་གཟིགས་དགོས་ཀྱི་ཡོད་ས་རེད་བ། ཨ་ནི་ཀུན་མཁྱེན་ཆེན་པོ་གིས་ཡང་རིགས་གཏེར་རང་འགྲེལ་ནང་ལ་གཟིགས་ཤོག་ཟེར་གསུངས་འདུག་བ། དེ་རང་འགྲེལ་ནང་ལ་གཟིགས་པ་བྱས། རང་འགྲེལ་ནང་ལ་ཤེས་པར་བྱའོ། ད་སྐྱོན་འདི་ད་གིན་ཞུས་པ་ནང་བཞིན་རེད། དེ་ནས་གཉིས་པ། ད་དེ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར། ད་དེ་ཙམ་གྱིས་ང་ཚོ་མཚན་ཉིད་ཀྱི་སྟེང་དུ་ལ་ཡ་དགག་བཞག་སྤོང་གསུམ་ནི་ཆ་ཚང་རྫོགས་པ་རེད། ད་དགག་བཞག་སྤོང་གསུམ་ཆ་ཚང་རྫོགས་པ་རེད། ད་མཚན་ཉིད་ངོས་བཟུང་བ་དང་དེ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་གྱི་ཡོད་རེད་བ། ད་འདི་རེད་ད། གཉིས་པ། དེ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་དེ་རེད། དེ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ལ། ཚུལ་གསུམ་ངེས་རུང་ཙམ་ཞིག་དོན་རང་མཚན་ལ་ཡང་ཡོད་པས། གོ་བྱེད་དུ་འགྲོ་བ་ལ་ཚུལ་གསུམ་ངེས་པ་དགོས། དབང་ཤེས་ཀྱི་སྒྲ་ཡུལ་འཛིན་ནུས་ལ་མི་ཟེར་བ་ལྟར་རྟགས་ཀྱི་སྒྲ་ཡང་གོ་ནུས་ལ་མི་ཟེར་བ་གོ་བྱེད་ལ་གསུངས་པའི་ཕྱིར་རོ། དེ་ལ་དགོངས་ནས། ཚད་མ་མདོ་ལས། རྗེས་དཔག་བྱ་དང་དེར་མཚུངས་ལ། ཡོད་དང་མེད་ལ་མེད་པ་ནི་ངེས་པ་ཞེས་དང་ཟེར། འོ་ད་དེ་ནས་མ་རེད། དེའི་དོན་རྣམ་ངེས་ལས། ཐ་མར་མེད་པའི་ངེས་པ་ཉིད་ནི་ཚུལ་གསུམ་ཀ་ལ་བལྟ་བར་བྱའོ་ཞེས་གསུངས་སོ། འོ་ད་དེ་གསུང་དགོས་རེད། ད་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་དེ་ག་རེ་རེད་ཟེར་ན། ཚུལ་གསུམ་ངེས་རུང་བ་ཙམ། ཚུལ་གསུམ་ཧ་གོ་དུ་རུང་བ་ཙམ་ཞིག་དོན་རང་མཚན་གྱི་སྟེང་དུ་ཡང་ཡོད་རེད། འོ་དེ་ཙམ་གྱིས་ཨ་ནི་རྟགས་ཡང་དག་གི་མཚན་ཉིད་ལ་འགྲོ་ཐུབ་ཀྱི་མ་རེད། ཚུལ་གསུམ་ངེས་རུང་ཙམ་ཞིག་དོན་རང་མཚན་ལ་ཡང་ཡོད་རེད། གོ་བྱེད་དུ་འགྲོ་བ་ལ་ཟེར་དུས་དེ་འདྲ་ཡིན་ད་ཡིན་དུས། ད་བསྒྲུབ་བྱ་གོ་བྱེད་དུ་འགྲོ་བ་ལ་ཟེར། གོ་བྱེད་ལབ་ན་བསྒྲུབ་བྱ་ཧ་གོ་ཡས་ཀྱི་རྒྱུ་མཚན་ཅན་དུ་འགྲོ་བ་ལ་ཟེར་དགོས་རེད་བ། བསྒྲུབ་བྱ་གོ་བྱེད་དུ་འགྲོ་བ་ལ། བསྒྲུབ་བྱ་གོ་བྱེད་དུ་འགྲོ་བ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་རེད་ཟེར་ན་ཚུལ་གསུམ་ངེས་པ་ཅིག་དགོས་ཟེར། ད་ངེས་པ་ཟེར་གྱི་ཡོད་རེད། ད་ཚུལ་གསུམ་ངེས་པ། འོ་ད་ཡིན་གཅིག་མིན་གཅིག་ཚུལ་གསུམ་ངེས་པ་ཅིག་དགོས་ཀྱི་ཡོད་རེད། ཕྱོགས་ཆོས་ངེས་པ། རྗེས་ཁྱབ་ངེས་པ། ལྡོག་ཁྱབ་ངེས་པ། ད་ངེས་པ་ཟེར་དུས་ཙམ་པ་ལ་གཙོ་བོ་འདི་གསུང་གི་ཡོད་རེད་བ། རྟགས་ཤེས་འདོད་ཆོས་ཅན་གྱི་སྟེང་དུ་ཡོད་པས་ཁྱབ་པ་ཟེར་གྱི་ཡོད་རེད། ཨ་ནི་རྟགས་མཐུན་ཕྱོགས་ཁོ་ན་གི་སྟེང་དུ་ཡོད་པས་ཁྱབ་པ། རྟགས་མི་མཐུན་ཕྱོགས་ཀྱི་སྟེང་དུ་མེད་པས་ཁྱབ་པ་ཟེར་གྱི་ཡོད་རེད། འོ་ད་ངེས་པ་ཟེར་གྱི་ཡིན་གཅིག་མིན་གཅིག་དགོས་ཟེར་གྱི་ཡོད་རེད། ད་ངེས་པ་ཟེར་དེ་ཁྱབ་པ་ཡོད་པ་ཅིག་དགོས་གསུང་གི་ཡོད་ས་རེད། འདི་མ་ཡིན་པ་ཡིན་ན་ནི་ཨ་ནི་ངེས་རུང་ཙམ་ཞིག་གིས་ཕན་གྱི་མ་རེད། དེ་འདྲ་སོང་པ་ལ་ཨ་ནི་བསྒྲུབ་བྱ་ གོ་བྱེད་དུ་འགྲོ་བ་ལབ་ན་ད་རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་དེ་རྟོགས་དགོས་རེད་བ། རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་དེ་རྟོགས་དགོས་དུས་ཨ་ནི་སྒྲུབ་བྱེད་དེ་ག་རེ་ཆགས་དགོས་རེད། རྟགས་ག་རེ་ཟེར། སྒྲུབ་བྱེད་དེ་བསྒྲུབ་བྱ་གོ་བྱེད་དུ་འགྲོ་གི་ཡོད་རེད་བ། ད་བསྒྲུབ་བྱ་གོ་བྱེད། འོ་ད་བསྒྲུབ་བྱ་གོ་བྱེད་དུ་འགྲོ་བ་ལ་ཡིན་གཅིག་མིན་གཅིག་ཚུལ་གསུམ་ངེས་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་འདི་དཔེ་རེད་དཔེ། ཚུལ་གསུམ་ངེས་པ་ཙམ་དགོས་ཏེ་དཔེར་ན་ཟེར། ད་དཔེར་ན་ཟེར་ཚིག་འདི་མི་འདུག་ཨ། ཡིན་རྒྱུ་དཔེ་རང་རེད། དཔེར་ན། དབང་ཤེས་ཀྱི་སྒྲ་ཡུལ་འཛིན་ནུས་ལ་མི་གཟིར་བ་ལྟར་ཟེར། དབང་ཤེས་ཞེས་པའི་གི་མིང་ཅིག་ཡོད་རེད་བ། དབང་ཤེས་ཟེར་ནམ་རྒྱུན་དུ་ང་ཚོ་མིག་གི་དབང་ཤེས་ཟེར་གྱི་ཡོད་རེད་བ། མིག་གི་དབང་ཤེས། རྣ་བའི་དབང་ཤེས། སྣའི་དབང་ཤེས། ལྕེའི་དབང་ཤེས་ཟེར་གྱི་ཡོད་རེད་བ། དབང་ཤེས་ཀྱི་སྒྲ་ལབ་ན་དབང་ཤེས་ཞེས་པའི་གི་མིང་འདི་ཟེར་དགོས་རེད། སྒྲ་ཟེར་ན། དབང་ཤེས་ཞེས་པའི་གི་མིང་འདི། ཡུལ་འཛིན་ནུས་པ་ཙམ་ལ། ཡུལ་འཛིན་ནུས་ལ་ཟེར་གི་འདུག་ཡུལ་འཛིན་ནུས་པ་ཙམ་ལ་དབང་ཤེས་ཟེར་གི་མ་རེད། དབང་ཤེས་ཡིན་ན་ཡིན་གཅིག་མིན་གཅིག་ཡུལ་འཛིན་པའི་ཁྱབ་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དབང་ཤེས་ཡིན་པ་ཡིན་ན་ཡུལ་འཛིན་པའི་ཁྱབ་པ་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ནས། དབང་ཤེས་ཟེར་དེ་བདག་རྐྱེན་དེ་མ་ཐག་རྐྱེན་དམིགས་རྐྱེན་གསུམ་ལ་བརྟེན་ནས་དབང་ཤེས་དེ་འབྱུང་དགོས་ཀྱི་ཡོད་རེད་བ། བྱས་ཙང་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ་ལ་བརྟེན་ནས་དབང་ཤེས་དེ་སྐྱེ་དགོས་ཀྱི་ཡོད་ན། དམིགས་རྐྱེན་དེ་ཁོ་རང་གིས་འཛིན་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་གསུམ་པོ་ལ་བརྟེན་ནས་ཨ་ནི་དབང་ཤེས་ཞེས་པའི་གི་མིང་དེ་ཐོབ་ཀྱི་ཡོད་རེད། འོ་དེ་ལ་ཚད་མ་དེ་དབང་ཤེས་ཀྱི་སྒྲ་ཟེར། དབང་ཤེས་ཞེས་པའི་གི་མིང་དེ་ཡུལ་འཛིན་ནུས་པ་ཙམ་ལ་ཟེར། ཡུལ་དེ་འཛིན་ཐུབ་པ་ཙམ་ལ་དབང་ཤེས་ཟེར་གི་མ་རེད། འཛིན་ནུས་པ་ཙམ་ལ། འཛིན་ནུས་ལ་ཟེར་ན་འཛིན་ནུས་པ་ཙམ་ལ་མི་གཟིར་བ་ལྟར་ཟེར། དེ་འདྲ་ལབ་ཀྱི་ཡོད་མ་རེད་བ། དབང་ཤེས་ཞེས་པའི་གི་མིང་དེ་ཡུལ་འཛིན་ནུས་པ་ཙམ་ལ་དབང་ཤེས་ཟེར་ནས་ཟེར་གྱི་ཡོད་མ་རེད་བ། དཔེ་དེ་བཞིན་དུ། རྟགས་ཀྱི་སྒྲ་ཡང་ཟེར་དུས་ཙམ་པ་ད་ལྟ་གི་རྟགས་ཡང་དག་གི། རྟགས་ཀྱི་སྒྲ་ཟེར་བའི་སྤྱིར་བཏང་གི་རྟགས་ཀྱི་སྒྲ་མ་རེད། རྟགས་ཡང་དག་གི་སྒྲ་དེ་གོ་རེད། ད་ལྟ་སྐབས་སུ་བབ་པ་དེ། རྟགས་ཡང་དག་ཞེས་པའི་གི་མིང་ཡང་ཟེར་འོ་དུ་ཆུ་འགྲོ་རེད། རྟགས་ཀྱི་སྒྲ་ཡང་ཟེར་ན། རྟགས་ཡང་དག་ཞེས་པའི་གི་སྒྲ་དེ་ཡང་། གོ་ནུས་ལ་ཟེར་དུས་ཙམ་པ་ལ་བསྒྲུབ་བྱ་གོ་ནུས་པ་ཙམ་ལ་ཟེར་དགོས་རེད་ད། བསྒྲུབ་བྱ་གོ་ནུས་པ་ཙམ་ལ་རྟགས་ཡང་དག་ཟེར་གྱི་མ་རེད། མི་གཟིར་བར། རྟགས་ཡང་དག་ཞེས་པའི་གི་མིང་ཡང་བསྒྲུབ་བྱ་གོ་ནུས་པ་ཙམ་ལ་མི་གཟིར་བར། གོ་བྱེད་ལ་གསུངས། འོ་ན་བསྒྲུབ་བྱ་གོ་བྱེད་ལ་གསུངས་པ་རེད། བསྒྲུབ་བྱ་གོ་བྱེད་དུ་ཆགས་སོང་ན་དེ་ནི་འདིའི་རྟགས་དེ་རྟགས་ཡང་དག་ཟེར་བའི་གི་མིང་དེ་ཐོབ་ཀྱི་ཡོད་རེད། ཨ་ནི་བསྒྲུབ་བྱ་གོ་བྱེད་དུ་མ་སོང་ན་འདི་ལ་ཡང་རྟགས་ཡང་དག་ཟེར་བའི་གི་མིང་དེ་ཐོབ་ཀྱི་ཡོད་མ་རེད་བ། རྟགས་ལྟར་སྣང་། ཨ་ནི་རྟགས་སུ་བཀོད་པ་ཙམ་ཅིག་རེད་མ་གཏོགས་ཁོ་བསྒྲུབ་བྱ་གོ་བྱེད་དུ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་། རྟགས་ཡང་དག་ཞེས་པའི་གི་མིང་དེ་ཐོབ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པ་ཅིག་འགྲོ་དགོས་རེད། རེད་བ། བསྒྲུབ་བྱ་རྟོགས་པ་ཅིག་རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པ་ཅིག་དགོས་ཀྱི་རེད། རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པ་མ་སོང་ན། རྟགས་དེ་ལ་ཡང་རྟགས་ཡང་དག་ཞེས་པའི་གི་མིང་དེ་ཐོབ་ཀྱི་མ་རེད། རེད་བ། འོ་དེ་གསུངས་རེད། གོ་བྱེད་ལ་གསུངས་པའི་ཕྱིར་ཟེར་ན། བསྒྲུབ་བྱ་གོ་བྱེད་ལ་རྟགས་ཡང་དག་ཟེར་ནས་གསུངས་པ་རེད། གསུངས་པའི་ཕྱིར་རོ། འདི་ལ་དགོངས་ནས། དོན་འདི་ལ་དགོངས་ནས་ཟེར་བ་རེད། དོན་འདི་ལ་དགོངས་ནས། ཚད་མ་མདོར་ལབ་ན་ནི་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཟེར་དགོས་རེད། ཚད་མ་མདོའི་ནང་ལ་ཟེར་དགོས་རེད། ད་མདོར་ཟེར་ར་དེ་ང་ཚོ་ལ་སྒྲ་ནང་ལ་ཕར་བསྒྱུར་དགོས་རེད། ལ་དོན་གྱི་ཕྲད་ཡིན་ཙང་ཚད་མ་མདོའི་ནང་ལ་ཟེར་ནས། ཚད་མ་མདོར་ལབ་ན། ཚད་མ་ཀུན་བཏུས་ཀྱི་ནང་ལ་ག་འདྲ་གསུངས་འདུག་ཟེར་ན། རྗེས་དཔག་100་དང་དེར་མཚུངས་ལ། ཡོད་དང་མེད་ལ་མེད་པར་ནི་ངེས་པ་ཟེར་ནས་ཚིག་མཐའ་མ་དེ་ལ་ངེས་པ་ཟེར་ཚིག་ཅིག་འདུག་བ། ངེས་པ་ཞེས་དང་། དེའི་དོན་རྣམ་ངེས་ལས་ཐ་མར་མོས་པའི་ངེས་པ་ཟེར་དོ། ཐ་མ་ལ་འདི་ག་སོ། ཡོད་དང་མེད་ལ་མེད་པར་ནི་ངེས་པ་ཟེར་བའི་གི་ཐ་མ་ལ་ནི་ངེས་པ་ཟེར་བའི་གི་ཚིག་ཅིག་སྨོས་འདུག་ཨ། ཚིག་ཅིག་གསུངས་འདུག་ཨ། དེ་ནི་ཚུལ་གསུམ་ཀ་ལ་བལྟ་བར་བྱ། འོ། ངེས་པ་ཟེར་བའི་གི་ཚིག་དེ་ཚུལ་གསུམ་ཀ་ལ་ཡོད་པ། ཚུལ་གསུམ་ཀ་གི་སྟེང་དུ་སྦྱར་དགོས་པ། ཨ་ནི་དེ་འདྲ་ཅིག་བལྟ་བར་བྱ། ཧ་གོ་བར་བྱ་ཞོག་ཟེར་གསུངས་པ་རེད། ད་ཚད་མ་ཀུན་བཏུས་ཀྱི་ལུང་གི་དོན་དག་དེ། རྗེས་སུ་དཔག་བྱ། རྗེས་སུ་དཔག་བྱ་ལབ་ན་ནི་ཆོས་ཅན་རེད་བ། ནམ་རྒྱུན་དུ་དཔག་གཞིར་བཟུང་བ་ཟེར་དེ་རེད་བ། ཨ་ནི་རྗེས་སུ་དཔག་བྱ་ཟེར་ན་ཆོས་ཅན་རེད། དེར་མཚུངས་ལ་ཟེར་ན་མཐུན་ཕྱོགས་རེད། ཨ་ནི། མེད་ལ་ཟེར་དེར་མཚུངས་ལ་ཡོད་དང་ཟེར་དེ་གི་མཐུན་ཕྱོགས་བསྟན་གྱི་རེད། མེད་ལ་ཟེར་དེ་གི་མེད་ལ་མེད་པར་ཟེར་དེ་གི་མི་མཐུན་ཕྱོགས་དེ་བསྟན་གྱི་རེད་བ། མེད་ལ་མེད་པར་ཟེར་དེ་གི་མི་མཐུན་ཕྱོགས། འོ་ད་དེ་འདྲ་ཙམ་པ་ལ་ག་རེ་འགྲོ་དགོས་རེད། རྗེས་དཔག་བྱ་དང་ལ་དེ་རྟགས། རྗེས་སུ་དཔག་བྱ། རྩོད་གཞི་ཆོས་ཅན་གྱི་སྟེང་དུ་ཡོད་པའི་ངེས་པ་ཟེར། ད་ང་ཚོ་ངེས་པ་དེ་སྦྱར་ན། རྟགས་རྩོད་གཞི་ཆོས་ཅན་སྟེང་དུ་ཡོད་པའི་ངེས་པ་དེ་ཕྱོགས་ཆོས་ཟེར། དེར་མཚུངས་ལ་ཡོད་ལ་དེ། ཨ་ནི། དེར་མཚུངས་ལ་ལབ་ན་ད་རྩོད་གཞི་དང་བསྒྲུབ་བྱ་ཆོས་ཅན་དོན་མཐུན་པར་གཟུང་དུ་རུང་བ་ཟེར་དེ་རེད་བ་ཁོ། མཐུན་པ་ཟེར་ཚིག་དེ་རེད་བ། མཚུངས་ཟེར་ན་མཐུན་པ་ཟེར་ཚིག་དེ་རེད་བ། ཨ་ནི། མཐུན་ཕྱོགས་ལ་རྟགས་དེ་ཡོད་པའི་ངེས་པ་ཟེར། ད་ཡོད་ཟེར་ཚིག་དེ་མཉམ་དུ་སྦྱར་ནས་ཡ་ལ། རྟགས་དེ་ མཐུན་ཕྱོགས་ཀྱི་སྟེང་དུ་ཡོད་པའི་ངེས་པ་དེ་ག་རེ། རྗེས་ཁྱབ། དེ་ནི་མེད་ལ་མེད་པར་ཟེར་ན། རྟགས་དེ་མི་མཐུན་ཕྱོགས་ལ་མེད་པ་ལ་མེད་པ་ཉིད་དུ་ངེས་པ་ཟེར་ན། འོ་དེ་ལྟ་བུ་དེ་ག་རེ། ཨ་ནི་ལྡོག་ཁྱབ་ཟེར་ནས། འོ་ཚད་མ་ཀུན་བཏུས་ཀྱི་ནང་ལ་དེ་འདྲ་གསུངས་འདུག་ཨ་ཟེར། ངེས་པ་ཟེར་ནས་ཚིག་དེ་འདྲ་གསུངས་འདུག་ཨ་ཟེར། འོ་དེ་འདྲ་ཙམ་མ་ན་འདི་གི་དོན་དེ་ཚད་མ་རྣམ་ངེས་ཀྱི་ནང་ལ་འགྲེལ་བཤད་སྐྱོན་ཡོང་དུས། ཐ་མ་ལ་མེད་པ་ངེས་པའི་ཉིད་ནི་ཟེར། ཐ་མ་ལ་ཟེར་ན་ད་ཡོད་དང་མེད་ལ་མེད་པར་ནི་ངེས་པ་ཟེར་ཚིག་ཅིག་འདུག་ཨ། འོ་དེ་ངེས་པ་ཞེས་པའི་གི་ཚིག་དེ་ཉིད་ནི་ཚུལ་གསུམ་ཀ་ལ་བལྟ་བར་བྱའོ། ཚུལ་གསུམ་ཀ་གི་སྟེང་དུ་ཡོད་པ་ཧ་གོ་བར་བྱ་ཞོག་ཞེས་གསུངས་སོ། འོ་ཚད་མ་རྣམ་ངེས་ཀྱི་ནང་ལ་དེ་འདྲ་གསུང་གི་འདུག་ཟེར་ད། ད་འདིའི་རྩོད་པ་སྤོང་བ་ལ་ཟེར། ད་སྐབས་འདི་གི་ཐོག་ལ་རྩོད་པ་སྤོང་བ་དེ་ལ། ད་ཚུལ་གསུམ་ལ་ཡང་ངེས་པ་ངེས་པ་སྦྱར་དགོས་རེད་ཟེར་ནས་ཞུས་ཡིན་པ། ཨ་ནི་ངེས་པ་གི་ཐོག་ལ་ད་ངེས་པ་ཟེར་བའི་གི་དོན་འདིའི་ཐོག་ལ་ཨ་ནི་རྩོད་པ་ཅིག་ཡོང་གི་ཡོད་ས་རེད་བ། ད་འདིའི་རྩོད་པ་སྤོང་བ་དེ་ལ། ཨ་ནི་ངེས་པ་ལ་རྣམ་གཅོད་མེད་པར་སྤོང་བ། དོན་གྱི་ཆོས་སུ་མི་འཐད་པ་སྤོང་བ། ཧ་ཅང་ཐལ་བའི་སྤོང་བ་ཟེར་ནས་རྩོད་པ་གསུམ་ཟེར་གནང་གི་ཡོད་ས་རེད། རྩོད་པ་གསུམ་ཟེར་ཡོང་གི་ཡོད་ས་རེད། གཞན་ལུགས་ཀྱི་རང་ལུགས་ཀྱི་སྟེང་དུ་རྩོད་པ་གསུམ་ཟེར། ཨ་ནི་ངེས་པ་ལ་རྣམ་གཅོད་མེད་པ་ཟེར་ན། ཨ་ནི་ཚུལ་གསུམ་ཀ་གི་ཐ་མ་ལ་ངེས་པ་ངེས་པ་ཟེར་བའི་གི་ཚིག་འདི་ལ་རྣམ་གཅོད་མི་འདུག་ཟེར་བ་རེད་ད། རྣམ་གཅོད་མི་འདུག་ཟེར་ན་ནི་དགོས་པ་མི་འདུག་ཟེར། སྟོན་བྱ་དམིགས་སུ་གྱུར་པ་ཅིག་གང་ཡང་མི་འདུག་ཟེར་ནས་འདི་འདྲའི་གི་རྩོད་པ་ཅིག་བཏང་གི་ཡོད་ས་རེད་བ། དེ་ནི་དོན་གྱི་ཆོས་སུ་མི་འཐད་པ་ཟེར་ན། རྟགས་དེ་ཨ་ནི་དོན་གྱི་ཆོས་སུ་མི་འཐད་པ། རྟགས་དུ་བ་ལྟ་བུ་དེ་དོན་གྱི་ཆོས་དེ་རང་མཚན་ཉིད་དུ་མི་འཐད་པ། འོ་དེ་འདྲའི་གི་སྐྱོན་གཅིག་བྱས། དེ་ནི་ཧ་ཅང་ཐལ་བ་ཟེར་ན་དཔེ་མི་སྲིད་པའི་གི་སྐྱོན་ཞེ་དྲག་ཆེན་པོ་འདུག་ཟེར་ནས་འོ་དེ་འདྲའི་གི་སྐྱོན་གསུམ་བཏང་གནང་གི་ཡོད་ས་རེད། དེ་འདྲའི་གི་སྐྱོན་གསུམ་ཡོད་པ་ལས་ཧ་ཅང་ཐལ་བ་ཕྱི་མ་ལ་ཡང་ཟེར། ཕྱི་མ་ལ་ཡང་ཟེར། ད་གོང་གི་རྩོད་པ་གཉིས་དེ་འདི་ལ་མི་འདུག་བ། ཧ་ཅང་ཐལ་བ་སྤོང་བ་གསུམ་ཡོད་པ་ལས་ཕྱི་མ་ལ་ཡང་ཟེར་ན་ཧ་ཅང་ཐལ་བ་སྤོང་བའི་གི་སྐྱོན་དེ་ལ་ཡང་རྩོད་སྤོང་དེ་ལ་ཡང་ལྔ་ཡོད་རེད་ཟེར། ད་སྐྱོན་ལྔ་ཐམ་པ་སྤོང་གི་ཡོད་ས་རེད། འོ་ལྔ་ཡོད་པ་ལས་ཨ་ནི་གཉིས་པ་ད་དང་པོ་དང་གསུམ་པ་བཞི་པ་ལྔ་པ་དེ་ཕར་བཞག་ནས་དེ་ནི་གཉིས་པ་དེ་འདི་ལ་ཁས་ལེན་པ་རེད། སྐྱོན་ལྔ་ཡོད་པའི་ནང་ནས་ཨ་ནི་སྐྱོན་སྤོང་གཉིས་པ་དེ་འདི་ལ་ཁས་ལེན་པ་རེད། ད་རིགས་གཏེར་རང་འགྲེལ་ནང་ལ་ཡོད་ས་རེད་དེ་ཚོ། སྐྱོན་ལྔ་ཡོད་པ་ལས། གཉིས་པ་ནི་ཟེར། ད་སྐྱོན་ཡོད་པ་ལས། གཉིས་པ་དེ་ནི། རང་འགྲེལ་ལས་ཟེར། རང་འགྲེལ་ལས་འདི་ལྟར་གསུངས་འདུག་ཟེར། རང་འགྲེལ་ལས་འདི་ལྟར་ཏེ་གསུངས་ཏེ། རང་འགྲེལ་ལས་འདི་ལྟར་གསུངས་ཏེ། གཉིས་པ། རྟགས་ལས་རྟག་འཛིན་མི་སྐྱེ་བར་ཐལ་བ་ཟེར། འོ་ད་ལྔ་ཡོད་པ་ལས་གཉིས་པ་གི་སྐྱོན་འདི་རེད་དོ། རྟགས་ལས་རྟག་འཛིན་མི་སྐྱེ་བར་ཐལ་བ་ཟེར་འདི་རེད་དོ། ལྔ་ཡོད་པའི་ནང་ནས་རྟགས་ལས་རྟག་འཛིན་མི་སྐྱེ་བར་ཐལ་བ་ཟེར་དུས་ཙམ་པ་ལ་རྟགས་དུ་བ་ལྟ་བུ་ལས། རྟག་འཛིན་ལབ་ན་རྟག་འཛིན་གྱི་སེམས་ཟེར་དགོས་རེད། རྟགས་དུ་བ་ལྟ་བུ་ལས་རྟག་འཛིན་གྱི་སེམས་མི་སྐྱེ་བར་ཐལ་ཟེར། འོ་ན་མི་སྐྱེ་བ་ཆགས་འགྲོ་གི་འདུག་ཟེར་ནས་དེ་འདྲའི་ཅིག་གི་རྩོད་སྤོང་སྐྱོན་གྱིས་རང་ལུགས་ཀྱི་སྟེང་དུ་གནང་གི་ཡོད་ས་རེད། འོ་འདི་ལ་རང་ལུགས་ཀྱི་སྐྱོན་སྤོང་དགོས་རེད་བ་ད། ད་དང་པོ་སྐྱོན་འདི་རེད། འདི་ནས་མ། ཚུལ་གསུམ་མ་ངེས་པའི་གི་སྔར་རྟགས་མ་ཡིན་པས་ཟེར། ད་ཚུལ་གསུམ་དེ་མ་ངེས་པའི་སྔར་ལབ་ན་ཚུལ་གསུམ་མ་ངེས་པའི་སྔོན་དུ་ཟེར་སྐད་ཆ་དེ་རེད་བ། ཚུལ་གསུམ་མ་ངེས་པའི་སྔར་ལབ་ན་ཚུལ་གསུམ་ཧ་མ་གོ་གི་སྔོན་ལ་ཟེར། ཡང་ན་ཚུལ་གསུམ་དེ་ལྟར་ཡིན་པ་ཧ་མ་གོ་གི་སྔོན་ལ་རྟགས་མ་ཡིན་པས། ད་རྟགས་སུ་བཀོད་པ་དེ་ནི་རྟགས་མ་རེད་བ་ཟེར། རྒྱུ་མཚན་དེ་ལ་བརྟེན་ནས། དེ་ལས་རྟག་འཛིན་སྐྱེས་པ་དེ་ཟེར་ན་རྟགས་དེ་ལས། ཨ་ནི་རྟགས་དུ་བ་ལྟ་བུ་དེ་ལས་རྟག་འཛིན་གྱི་སེམས་སྐྱེས་པ་དེ། རྟགས་མ་ཡིན་པ་ལས་རྟག་འཛིན་སྐྱེ་བར་འགྱུར་རོ། འོ་ད། ཚུལ་གསུམ་མ་ངེས་པའི་སྔོན་དུ་རྟགས་སུ་བཀོད་པ་དེ་རྟགས་རེད་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་རྟགས་དེ་ལས་རྟག་འཛིན་གྱི་སེམས་སྐྱེས་པ་དེ། རྟགས་མ་ཡིན་པ་ལས་རྟག་འཛིན་གྱི་སེམས་སྐྱེ་བ་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན་ཚུལ་གསུམ་མ་ངེས་པའི་སྔོན་དུ་ཁོ་རྟགས་རེད་མི་འདུག་བ། འོ་འདི་ལས་རྟག་འཛིན་སེམས་ཅིག་སྐྱེ་གི་འདུག་བ། འོ་དེ་རེད་ཙམ་པ་ད་རྟགས་མ་ཡིན་པ་གཅིག་ལས་རྟག་འཛིན་གྱི་སེམས་སྐྱེས་སོང་བ་ཟེར། འོ། སྐྱེས་པ་དེ་རྟགས་མ་ཡིན་པ་ལས་རྟག་འཛིན་གྱི་སེམས་སྐྱེ་བར་འགྱུར་རོ། འདོད་ན། འདོད་ན་འགྲིག་མ་རེད། རྟགས་མ་ཡིན་པ་གཅིག་ལས་རྟག་འཛིན་གྱི་སེམས་སྐྱེ་བར་འདོད་ན་འགྲིག་གི་མ་རེད། ག་རེ་བྱས་ནས་ལབ་དུས་གཞུང་དང་འགལ་འགྲོ་གི་རེད། ད་གཞུང་འདི་རེད། དེ་ནས་མ། དངོས་གང་ཅི་ལྟ་བུར་གྱུར་པ། འདི་འདྲའོ། དེ་འདྲ་དེ་ནི་རྟག་སེམས་ཀྱི་རྒྱུ་ཡིན། དེ་ལས་དེ་ལྟ་ཡི་དངོས་ལས་དེ་སྐྱེས་རྟགས་ཅན་ལོ། ཞེས་གསུངས་པ་དང་འགལ་ལོ། འོ་ད་གལ་སྲིད་ཁྱོད་རང་གིས་རྟག་འཛིན་གྱི་སེམས་འདི་རྟགས་མ་ཡིན་པ་གཅིག་ལས་སྐྱེ་གི་ཡོད་ཟེར་དེ་འདྲ་ཞིག་འདོད་ན། ཨ་ནི་གཞུང་དང་འགལ་འགྲོ་གི་འདུག་གང་ཡིན་ཟེར་ན་གཞུང་ནང་ལོགས་ལ་ཨ་ནི་རྟགས་ལས་རྟག་འཛིན་གྱི་སེམས་སྐྱེ་བ་ཡོད་པ་ཅིག་དེ་འདྲ་གསུངས་གནང་གི་འདུག་བ། དེ་འདྲ་ཚང་མ་ལ་ གལ་སྲིད་རྟགས་མ་ཡིན་པ་ལས་རྟགས་ཅན་གྱི་སེམས་སྐྱེ་བར་གྱུར་པ་འདོད་ན་གཞུང་དང་འགལ་འགྲོ་གི་འདུག་གལ་སྲིད་མི་འདོད་ན་ཆགས་འགྲོ་གི་འདུག་ཁྱོད་རང་གིས། ག་རེ་ཟེར་ན། ཚུལ་གསུམ་མ་ངེས་པའི་གི་སྔོན་ལ་རྟགས་སུ་བཀོད་པ་དེ་རྟགས་རེད་མི་འདུག་བ། ཡིན་ན་ཡང་འདི་ལ་བརྟེན་ནས་རྟགས་ཅན་གྱི་སེམས་དེ་སྐྱེ་གི་འདུག་བ། དེ་ལ་ཚང་མ་རྟགས་མ་ཡིན་པ་དེ་ལ་རྟགས་ཅན་གྱི་སེམས་སྐྱེས་སོང་བ། དེ་རིགས་པ་གིས་སྒྲུབ་ཐུབ་ཀྱི་འདུག་རིགས་པ་འདི་ལ་འདོད་ཟེར་གྱི་ཡོང་ན་ནི་གཞུང་དང་འགལ་འགྲོ་གི་འདུག་ག་རེ་ཟེར་གཞུང་ནང་ལོགས་ལ་རྟགས་ཅན་དེ་རྟགས་ལས་སྐྱེ་བར་ཡོད་པ་གསུངས་འདུག་བ། འོ་དེ་ལ་ཚང་མ་ལ་ད་ག་རེ་བྱེད་ཀྱི་ཡིན་པ་ཟེར་ན་དེ་ལྟ་བུའི་སྐྱོན་ཅིག་བཏང་པ་རེད། ཞེས་གསུངས་པ་དང་འགལ་ལོ་ཞེ་ན། སྐྱོན་མེད་ད། འདི་འདྲ་གི་སྐྱོན་གང་ཡང་ཡོད་མ་རེད། ག་འདྲ་རེད་ལབ་དུས་ཁོ་བོ་ཅག་ཟེར་དུས་ཙམ་པ་ལ་ད། ས་སྐྱ་པཎྜི་ཏ་ཁོ་བོ་ཅག་རྟགས་སུ་འགོད་བྱའི་ངོ་བོ། རྟགས་སུ་འགོད་བྱའི་ངོ་བོ། དུ་བ་དང་བྱས་པ་ལ་སོགས་པ་ལས་རྟགས་འཛིན་སྐྱེ་བར་འདོད་ཀྱི། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་སྐྱེ་བར་མི་འདོད་གསུངས། ད་རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་རྟགས་འཛིན་གྱི་སེམས་དེ་སྐྱེ་བར་འདོད་ཀྱི་ཡོད་ན། ཁྱོད་རང་གིས་གོང་དུ་བཏང་པའི་གི་སྐྱོན་དེ་ང་ཚོ་ལ་སླེབས་ཀྱི་རེད། ཡིན་ནའི་ང་ཚོ་གི་རྟགས་འཛིན་སེམས་དེ་ཚུལ་གསུམ་གྱི་མཚན་ཉིད་ངེས་པ་ལས་རྟགས་འཛིན་གྱི་སེམས་སྐྱེ་བ་འདོད་ཀྱི་ཡོད་མ་རེད། འོ་ན་ག་བ་འདོད་ཀྱི་ཡོད་རེད། རྟགས་སུ་འགོད་བྱའི་ངོ་བོ་ལབ་དེ་རྟགས་བཀོད་པར་བྱ་བ། མ་འོངས་པ་ལ་རྟགས་བཀོད་པར་བྱ་བའི་གི་ངོ་བོ་ཉིད་དུ་གྱུར་ཡོད་པའི་གི་དུ་བ་ལྟ་བུ་རེད་བ། རྟགས་སུ་འགོད་བྱའི་ངོ་བོ་ཟེར་གསུངས་འདུག་བ། རྟགས་སུ་འགོད་པར་བྱ་བའི་གི་ངོ་བོ་ཉིད་དུ་གྱུར་པའི་ཨ་ནི་རྟགས་དུ་བ་ལྟ་བུ་དང་བྱས་པ་ལྟ་བུ་དེ་ལས་ཨ་ནི་རྟགས་འཛིན་གྱི་སེམས་དེ་སྐྱེ་བར་འདོད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཚུལ་གསུམ་གྱི་མཚན་ཉིད་ངེས་པའི་དེ་ལ་བརྟེན་ནས་རྟགས་སྐྱེ་བར་འདོད་ཀྱི་ཡོད་མ་རེད། དེ་འདྲ་དེ་ཚང་མ་ལ་སྐྱོན་གང་ཡང་མེད་ཟེར་ནས་འོ་འདུག་བྱས་ནས་སྤོང་དགོས་འདུག་བ། ཁོ་བོ་ཅག་རྟགས་སུ་འགོད་བྱའི་ངོ་བོ། དུ་བ་དང་བྱས་པ་ལ་སོགས་པ་ལས་རྟགས་འཛིན་གྱི་སེམས་སྐྱེ་བར་འདོད་ཀྱི། རྟགས་ཀྱི་མཚན་ཉིད་ཚུལ་གསུམ་ངེས་པ་ལས་ཨ་ནི་རྟགས་འཛིན་གྱི་སེམས་དེ་སྐྱེ་བར་མི་འདོད་དོ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁྱོད་རང་གིས་བཤད་པའི་གི་སྐྱོན་དེ་ང་རང་ཚོ་གི་སྟེང་དུ་མེད། སྐྱེ་བར་མི་འདོད་དོ། ཞེས་གསུངས་སོ། ད་དེ་དག་གི་དོན་འཆད་པ་ལ། ད་དེ་དག་གི་དོན་ལ་དེ་སྐབས་སུ་ད་འདི་རེད། ད་རྟགས་འཛིན་གྱི་སེམས་དེ་དག་གི་དོན་བཤད་པ་ལ་ཟེར་དེ་རེད། ད་གོང་དུ་བཤད་པའི་དེ་དག་གི་དོན་བཤད་པ་ལ། སྤྱིར་རྟགས་འཛིན་སེམས་ལ་རྒྱ་བོད་ཀྱི་འདོད་པ་མི་འདྲ་བ་མང་དུ་འདུག་ན་ཡང་། སྤྱིར་རྟགས་འཛིན་གྱི་སེམས་ལ་རྒྱ་གར་དང་བོད་ཀྱི་མཁས་པ་རྣམས་ཀྱི་འདོད་པ་སྟེ་བཞེད་སྲོལ་མི་འདྲ་བ། ཨ་ནི་རྣམ་པ་སྣ་ཚོགས་པ་མང་དུ་འདུག་ན་ཡང་མང་དུ་མཐོང་ན་ཡང་མང་དུ་ཡོད་པ་ཡིན་ན་ཡང་ཟེར་ད། བདག་ཉིད་ཆེན་པོ་འདིའི་དགོངས་པ་ཚུལ་བཞིན་དུ་བཤད་པ་ལ། འདི་ལ་སོགས་པ་ལ་ད་ཀུན་མཁྱེན་ཆེན་པོ་ངས་མ་བཤད་དེ་ག་རེ་ཟེར་ན། བདག་ཉིད་ཆེན་པོ་ལབ་ན་ཆོས་ཀྱི་རྗེ། ཨ་ནི་ས་སྐྱ་པཎྜི་ཏ་རེད་བ། བདག་ཉིད་ཆེན་པོ་ལབ་ན་མཁས་པ་ཆེན་པོ་ཟེར་མཁན་དེ་རེད་བ། མཁས་པ་ཆེན་པོ་ས་སྐྱ་པཎྜི་ཏའི་དགོངས་པ་ཚུལ་བཞིན་དུ་ཟེར་ན་ནོར་འཁྲུལ་མེད་པ་ཨ་ནི་མ་བཤད་པ་དེ་ལ་རྩ་བའི་ས་བཅད་རྣམ་པ་བཞི་གི་ཐོག་ནས་བཤད་ཀྱི་ཡིན། མཚན་ཉིད་བཤད་པ། མཚན་གཞི་བཤད་པ། སྐྱེ་ཚུལ་བཤད་པ། ལུང་དང་སྦྱར་བ། འོ་ད་ས་བཅད་རྣམ་པ་བཞི་གི་ཐོག་ནས་མ་བཤད་ཀྱི་ཡིན། མཚན་ཉིད། མཚན་གཞི། སྐྱེ་ཚུལ། ལུང་དང་སྦྱར་བ། ད་དང་པོ་མཚན་ཉིད་དེ་རེད་ད། དང་པོ་རྟགས་འཛིན་སེམས་ཀྱི་མཚན་ཉིད་དེ་རེད། རྟགས་འཛིན་སེམས་ཀྱི་མཚན་ཉིད་དེ་རེད། དང་པོ་ནི། ཚུལ་གསུམ་ངེས་པའི་སྔོན་དུ་རྟགས་སུ་འགོད་བྱར་བཟུང་བའི་བཅད་ཤེས་གང་ཞིག་རང་འབྲས་རྟགས་ཅན་རྗེས་དཔག་གི་བརྒྱུད་པའི་རྒྱུར་གྱུར་པ། ད་ཚུལ་གསུམ་ངེས་པའི་སྔོན་དུ་ལབ་ན་ཚུལ་གསུམ་མ་ངེས་པའི་སྔོན་དུ་ཟེར་གྱི་ཡོད་རེད་བ། ཚུལ་གསུམ་ངེས་པའི་སྔོན་དུ་ལབ་ན་ཚུལ་གསུམ་ཧ་མ་གོ་བའི་སྔོན་ལ་ཟེར་གྱི་ཡོད་རེད་བ། ཨ་ནི་རྟགས་སུ་འགོད་བྱར་བཟུང་བ་ལབ་ན། ཨ་ནི་མ་འོངས་པ་ལ་ཡ་རྟགས་ཉིད་དུ་བཀོད་པར་བྱ་བ་ཡིན་པ། ཨ་ནི་བཟུང་མཁན་གྱི་བློ་བཅད་ཤེས་ཅིག་ཡོད་རེད། འོ་དེ་ལྟ་བུའི་གི་བཅད་ཤེས་དེ་རྟགས་འཛིན་གྱི་སེམས་རེད་ཟེར་བ་རེད་ད། དོན་དག་རྡོག་རྡོག་དེ། དེ་ལྟ་བུའི་གི་རྟགས་སུ་ཚུལ་གསུམ་མ་ངེས་པའི་སྔོན་དུ་རྟགས་སུ་འགོད་བྱར་ཟེར་ན་མ་འོངས་པ་ལ་རྟགས་འགོད་པར་བྱ་བ་ཉིད་དུ་བཟུང་བའི་བློ་ཅིག་ཡོད་རེད། དེ་ལྟ་བུའི་གི་བློ་དེ་བཅད་ཤེས་རེད། དེ་ལྟ་བུའི་གི་བཅད་ཤེས་དེ་རྟགས་འཛིན་སེམས་དེ་རེད། འོ་བཅད་ཤེས་གང་ཞིག་ལ་ཡིན་ནོ། རང་འབྲས་རྟགས་ཅན་རྗེས་དཔག་གི་བརྒྱུད་པའི་རྒྱུར་གྱུར་པ་ལ་དེ་ཁོའི་ཁྱད་ཆོས་འདྲ་བོ་ཞིག་ཡོད་རེད། ཨ་ནི་དེ་ལྟ་བུའི་གི་བློ་བཅད་ཤེས་ལྟ་བུ་དེ། ཨ་ནི་ཁོ་རང་གི་འབྲས་བུ་རྟགས་ཅན་རྗེས་དཔག་ལབ་ན་རྗེས་དཔག་ཚད་མ། རྗེས་དཔག་ཚད་མ་གི་རྒྱུ་རེད་ཁོ། རྟགས་འཛིན་སེམས་དེ་རྗེས་དཔག་ཚད་མ་གི་རྒྱུ་རེད། ཨ་ནི་རྗེས་དཔག་ཚད་མའི་གི་རྒྱུ་ལ་ཡང་དངོས་རྒྱུ་དང་བརྒྱུད་རྒྱུ་གཉིས་ཡོད་པ་ལས་ཁོ་བརྒྱུད་རྒྱུ་རེད། ཨ་ནི་བརྒྱུད་རྒྱུ། བརྒྱུད་ནས་ཆགས་ཀྱི་རེད་ཁོ། རྒྱུ་དེ་དངོས་རྒྱུ་ཆགས་ཀྱི་མ་རེད། རང་འབྲས་རྟགས་ཅན་རྗེས་དཔག་དེ། བཅད་ཤེས་ཁོ་རང་ལས་དངོས་སུ་སྐྱེ་གི་མ་རེད། བརྒྱུད་ནས་སྐྱེ་གི་རེད། ག་རེ་བྱས་ནས་ལབ་དུས། བཅད་ཤེས་དེ་དང་རང་འབྲས་རྟགས་ཅན་རྗེས་དཔག་གཉིས་ཀྱི་བར་ལ། ཨ་ནི་ཚུལ་གསུམ་དྲན་པ་ཟེར་གྱི་ཡོད་རེད། ཨ་ནི་དྲན་པ་དེ་གི་བར་དུ་ཆོད་པ་རེད། དྲན་པ་དེ་གི། ཨ་ནི་དྲན་པ་དེ་གི་བར་དུ་ཆོད་པ་ཡིན་ཙང་། ཨ་ནི་བརྒྱུད་ནས། ཨ་ནི་བཅད་ཤེས་དེ་གི་རྟགས་ཅན་རྗེས་དཔག་རྗེས་དཔག་ཚད་མ་དེ་སྐྱེས་པ་ཡིན་ཙང་། རྗེས་དཔག་ཚད་མའི་གི་རྒྱུ་རེད། རྒྱུ་ཡིན་པ་ཡིན་ན་དངོས་རྒྱུ་མ་རེད། བརྒྱུད་རྒྱུ་རེད་ཟེར་ལབ་ཡ་དེ། དཀྱིལ་མ་ལ་བར་དུ་ཆོད་ཡོད་པ་ཡིན་ཙང་། ཨ་ནི་བརྗོད་རྒྱུ་ཆགས་པ་རེད་རེད་བ། གཉིས་པ་མཚན་གཞི་ཡིན། ད་མཚན་གཞི་འདི་ལ་འབྲས་རྟགས་ལ་ཨ་ནི་རྟགས་འཛིན་གྱི་སེམས་ཀྱི་མཚན་གཞི། རང་བཞིན་གྱི་རྟགས་ལ་རྟགས་འཛིན་གྱི་སེམས་ཀྱི་མཚན་གཞི། ཨ་ནི་དགག་རྟགས་ལ་རྟགས་འཛིན་སེམས་ཀྱི་མཚན་གཞི་ཟེར་ནས་གསུམ་བཤད་ཀྱི་འདུག་བ། རང་བཞིན་གྱི་རྟགས། འབྲས་རྟགས་ཡང་དག་དགག་རྟགས་ཡང་དག་ཟེར་ནས། འོ་ད་འདི་འདྲ་གསུམ་རེ་རེ་བཞིན་དུ་མར་བཤད་ཀྱི་འདུག་ད་དང་པོ་འབྲས་རྟགས་ལ་བཤད་པའི་སྐབས་སུ་རེད་ཤག་འབྲས་རྟགས་ཡང་དག་འབྲས་རྟགས་ལ་ཟེར་ན་འབྲས་རྟགས་ཡང་དག་དེ་ལ་ཟེར་བ་རེད། རྟགས་ཡང་དག་ལ་གསུམ་ཡོད་པའི་ནང་ནས་ཨ་ནི་འབྲས་རྟགས་ཡང་དག་དེ་ལ་ཟེར་བ་རེད། དུ་བ་མཐོང་བའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ཟེར་བ་ཏག་ཏག་འདུག་བ། ད་གིན་ཞུས་པ་ནང་བཞིན་རེད། དུ་བ་མཐོང་བའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་དུ་བ་ངེས་པའི་བཅད་ཤེས། འོ་དེ་རེད་རེད་བ། ཨ་ནི་དཔེར་ན། དུ་ལྡན་ལ་ཡི་སྟེང་དུ་དུ་བ་མཐོང་མཁན་གྱི་དབང་ཤེས་མངོན་སུམ་ཅིག་ཡོད་རེད་བ། དབང་ཤེས་མངོན་སུམ་གྱིས་དུ་བ་མཐོང་བ་ཡིན་ཙང་དེ་གི་ལམ་སང་ངེས་པ་ཅིག་དྲང་གི་རེད། ཁོ་རང་གི་ཡུལ་འདི་ལ་ངེས་པ་ཅིག་དྲང་གི་རེད་བ། འོ་འདི་ངེས་པ་དེ་བཅད་ཤེས་རེད། འོ། དུ་བ་མཐོང་བའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ཟེར་གི་འདུག་མངོན་སུམ་གྱི་རྗེས་སུ་སྐྱེས་པའི་དུ་བ་ངེས་པའི་བཅད་ཤེས་ལབ་ཡོད་དོ། བྱས་ཙང་འོ་འདི་ལ་དུ་བ་ཅིག་འདུག་སྙམ་པའི་གི་རྟོག་པ་ཅིག་དྲངས་ཡོང་གི་རེད། སུས་དྲངས་ཀྱི་རེད། དབང་པོ་མངོན་སུམ་ཁོ་རང་གིས་དྲངས་ཡོང་གི་རེད་རེད་བ། ད་འདིའི་སྐོར་དེ་ང་ཚོ་ཐེངས་མང་པོ་འགྲོ་ཚར་བ་ད། དཔེར་ན། དབང་པོ་མངོན་སུམ་གྱིས་བུམ་པ་ཀ་བ་ལྟ་བུ་ཅིག་ལམ་སང་མཐོང་བ་དང་། ད་མངོན་སུམ་གོམས་པ་ཅན་ལྟ་བུ་བྱས་ན་རེད་བ་ད། མངོན་སུམ་གོམས་པ་དང་པོ་པ་ཡིན་ན་དེ་ངེས་ཤེས་དྲང་གི་ཡོད་མ་རེད་བ། ཨ་ནི། མངོན་སུམ་གོམས་པ་པ་ལྟ་བུ་བྱས་ན། ཀ་བ་མཐོང་བ་ལམ་སང་འདི་ན་ཀ་བ་ཅིག་འདུག་ཟེར་བའི་གི། ཨ་ནི་ངེས་ཤེས་ཅིག་དྲང་གི་ཡོད་རེད་བ་ལམ་སང་། འོ་དེ་ལྟ་བུ་དེ་རེད། ད་ག་ནང་བཞིན། ཨ་ནི་དུ་བ་མཐོང་བ་གོམས་པ་ཅན་ཡིན་པ་ཡིན་ཙང་། ཨ་ནི་དུ་བ་མཐོང་བའི་མངོན་སུམ་གྱིས་ལམ་སང་ས་འདི་ལ་ཡ་དུ་བ་ཅིག་འདུག་ཟེར་ནས། ཨ་ནི་ངེས་ཤེས་ཅིག་དྲང་གི་རེད་བ། དེ་ལྟ་བུའི་གི་ངེས་ཤེས་དེ་ག་རེ་བཅད་ཤེས་རེད། དེ་ལྟ་བུའི་གི་བཅད་ཤེས་དེ་ག་རེ་རེད། རྟགས་འཛིན་པའི་གི་སེམས་དེ་རེད་ཟེར། རྟགས་འཛིན་སེམས་དེ་རེད་ཟེར། འོ། རྗེས་སུ་སྐྱེས་པའི་དུ་བ་ངེས་པའི་བཅད་ཤེས་དང་། འོ་དེ་ལྟ་བུ་བྱས་ན་འབྲས་རྟགས་ཡང་དག་གི་སྐབས་ཀྱི་རྟགས་འཛིན་གྱི་སེམས་དེ་དེ་འདྲ་ཅིག་ངོས་བཟུང་དགོས་རེད་ཟེར། འབྲས་རྟགས་ཡང་དག་གི་སྐབས་ལ། ད་རང་བཞིན་གྱི་རྟགས་ལ། ད་རང་བཞིན་གྱི་རྟགས་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དེ་རེད། ད་གིན་གྱི་འབྲས་རྟགས་ཡང་དག་དེ་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་གི་མཚན་གཞི་དེའི་སྟེང་དུ་བཀར་བ་རེད། ད་ད་ལྟ་གི་དེ་འདི་ལ་བསྐོར་གྱི་འདུག་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་ཨ་ནི་རང་བཞིན་གྱི་རྟགས་དེའི་སྟེང་དུ་རྟགས་འཛིན་སེམས་ཀྱི་མཚན་གཞི་དེ་ངོས་བཟུང་གི་འདུག་བ་དེ། སྒྲ་འཛིན་མངོན་སུམ་གྱིས་ད། སྒྲ་འཛིན་མངོན་སུམ། སྒྲ་འཛིན་པའི་གི་རྣ་ཤེས་མངོན་སུམ་ཅིག་ཡོད་རེད་བ། སྒྲ་འཛིན་མངོན་སུམ་གྱིས་སྒྲ་བྱས་པར་ངེས་པའི་ངེས་པ་ཟེར་བ་ན། སྒྲ་འཛིན་མངོན་སུམ་གྱིས་སྒྲ་འདི་བྱས་པ་རེད་ཤག་ཟེར་ནས། ཨ་ནི་ངེས་པའི་གི་ངེས་པ་ཟེར་ན་བཅད་ཤེས་དེ་རེད། སྒྲ་བྱས་པར་ངེས་པའི་ངེས་པ་ཟེར་གྱི་འདུག་བ། ངེས་པ་ཟེར་ན་བཅད་ཤེས། འོ་དེ་ལྟ་བུའི་བཅད་ཤེས་དེ་རང་སྟོབས་ཀྱིས་དྲང་ནུས་ན་ཟེར་ན། སྒྲ་འཛིན་མངོན་སུམ་ཁོ་རང་གིས་ནི་དྲང་ནུས་པ་ཡིན་ན། ཨ་ནི་མངོན་སུམ་དེའི་རྗེས་སུ་ལབ་ན། སྒྲ་འཛིན་མངོན་སུམ་དེའི་རྗེས་སུ་སྐྱེས་པའི་སྒྲ་བྱས་པར་ངེས་པའི་གི་བཅད་ཤེས་ལྟ་བུ་དེ་རྟགས་འཛིན་སེམས་དེ་རེད། ད་དེ་དེ་རེད། ད་རང་སྟོབས་ཀྱིས་ངེས་ཤེས་དྲང་ཐུབ་པ་ལ། ད་རང་བཞིན་གྱི་རྟགས་ལ་ཡ། སོ་སོའི་གི་འཇུག་ཡུལ་ལ་ངེས་པ་རང་སྟོབས་ཀྱིས་དྲང་ནུས་པ་དང་མ་ནུས་པ་གཉིས་ཡོང་གི་འདུག་བ། ཨ་ནི་སྒྲ་འཛིན་མངོན་སུམ་ལྟ་བུ་དེ་གིས་སྒྲ་བྱས་པ་ཡིན་པ་ངེས་པ་དེ། ངེས་པ་རང་སྟོབས་ཀྱིས་དྲང་ཐུབ་པ་གཅིག་དང་མ་ཐུབ་པ་གཉིས་ཡོང་གི་འདུག་བ། ད་ལྟ་གི་དེ་ནི་ངེས་པ་རང་སྟོབས་ཀྱིས་དྲང་ནུས་པའི་གི་གཞིར་བཞག་རེད། འོ་ད་ངེས་པ་རང་སྟོབས་ཀྱིས་དྲང་ནུས་ན། མངོན་སུམ་དེའི་རྗེས་སུ་སྐྱེས་པའི་ལབ་ན། སྒྲ་འཛིན་མངོན་སུམ་དེའི་རྗེས་སུ་སྐྱེས་པའི་ཨ་ནི་སྒྲ་བྱས་པ་རེད་ཤག་ཟེར་ནས་ངེས་པའི་གི་བཅད་ཤེས་སྦྱོར་བ་འདི་རྟགས་འཛིན་གྱི་སེམས་དེ་རེད། རང་བཞིན་གྱི་རྟགས་ལ་ཡང་རྟགས་འཛིན་གྱི་སེམས་དེ་འདི་འདྲ་ཅིག་ཡོང་གི་རེད། འོ། དེ་ནི་རང་སྟོབས་ཀྱིས་དྲང་མ་ནུས་ན་ཟེར་ད་གིན་གྱི་ཚིག་དེ། སྒྲ་འཛིན་མངོན་སུམ་གྱིས་སྒྲ་བྱས་པར་ངེས་པའི་ངེས་པ། ངེས་བཅད་ཤེས་དེ། སྒྲ་འཛིན་མངོན་སུམ་རང་སྟོབས་ཀྱིས་དྲང་མ་ནུས་ན། ཨ་ནི་ག་རེ་འགྲེལ་དགོས་རེད་ད། སྒྲ་བྱས་པར་རྟོགས་པའི་རྗེས་དཔག་གིས་དྲངས། ད་དེའི་སྐབས་སུ། སྒྲ་འཛིན་མངོན་སུམ་དེ་གིས་སྒྲ་བྱས་པ་ཡིན་པ། རང་སྟོབས་ཀྱིས་དྲང་མ་ནུས་ན། དེ་ནི་སྒྲ་ཆོས་ཅན། བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ནས་སྒྲུབ་དགོས་རེད་བ། ད་གཞི་ནས་སྒྲུབ་དགོས་རེད་བ་ཁོ་ལ། རེད་བ། དཔེར་ན། ང་ཚོ་གི་རྒྱུད་ལ་ཡང་སྒྲ་འཛིན་མངོན་སུམ་ཡོད་པ་རེད། ཡིན་ན་ཡང་སྒྲ་འཛིན་མངོན་སུམ་ཡིན་པ་ཧ་མ་གོ་དུས་ཙམ་པ་ལ་སྒྲ་འཛིན་མངོན་སུམ་གྱིས་སྒྲ་བྱས་པ་ཡིན་པ་ངེས་ཤེས་དྲང་ཐུབ་ཀྱི་ཡོད་མ་རེད། ངེས་ཤེས་དྲང་མ་ཐུབ་དུས་ཙམ་པ་ལ་སྒྲ་བྱས་པ་ཡིན་མིན་ཟེར་ལབ་ཐུབ་ཀྱི་མི་འདུག་ཨ། བྱས་ཙང་གཞི་ནས་སྒྲ་ཆོས་ཅན་བྱས་པ་ཡིན་པར་ཐལ། ཨ་ནི་རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཟེར་ནས་སྒྲ་བྱས་པ་ཡིན་པ་སྒྲུབ་ཡོང་གི་འདུག་ཨ། བྱས་ཙང་དེ་ལྟ་བུ་གི་སྒྲ་བྱས་པར་རྟོགས་པའི་རྗེས་དཔག་གིས་དྲངས། འོ་ད། རང་སྟོབས་ཀྱིས་དྲང་མ་ནུས་ན་དེ་སྒྲ་བྱས་པ་ཡིན་པར། ཨ་ནི་བསྒྲུབས་ནས་དེ་སྒྲ་བྱས་པར་རྟོགས་པའི་གི་རྗེས་དཔག་ཚད་མ་ཅིག་ཡོད་རེད། འདི་གིས་དྲངས་པའི་རྗེས་དཔག་འོ་ད་འདི་གིས་ཨ་ནི། རྗེས་དཔག་ཚད་མ་འདི་གིས་དྲངས་པའི་ཟེར་ན་འདི་གིས་རྒྱུ་བྱས་ནས་སྐྱེས་པའི། ཨ་ནི་བྱས་པ་འཛིན་པའི་བཅད་ཤེས་ལབ་ན། རྟགས་བྱས་པ་འཛིན་པའི་གི་ངེས་ཤེས་སྦྱོར་བའོ། སྒྲ་བྱས་པ་རེད་ཤག་ཟེར་ནས་ཨ་ནི་བྱས་པ་འཛིན་པའི་བཅད་ཤེས་ཅིག་སྐྱེ་གི་རེད་བ། སྒྲ་ཆོས་ཅན། བྱས་པ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེས་པ་ཡིན་པའི་ཕྱིར་ཞེས་པའི་གི་རྟགས་དེ་ལ་བརྟེན་ནས་སྒྲ་བྱས་པར་འཛིན་པའི་གི་རྗེས་དཔག་ཚད་མ་སྦྱོར་བ། སྒྲ་བྱས་པར་རྟོགས་པའི་རྗེས་དཔག་ཚད་མ། འདི་གི་རྗེས་སུ་ཡང་ཁོ་རང་གི་འཇུག་ཡུལ་ལ་ངེས་པ་ཅིག་དྲང་དགོས་རོ། ཁོ་རྗེས་དཔག་ཚད་མ་ཡིན་ཙང་། ཁོ་རང་གི་འཇུག་ཡུལ་ལ་ངེས་པ་རང་སྟོབས་ཀྱིས་དྲང་དགོས་རེད། ཁོ་རང་གི་འཇུག་ཡུལ་ལ་ངེས་པ་རང་སྟོབས་ཀྱིས་དྲང་ནོ་དུས་འདི་གི་རྗེས་སུ་བཅད་ཤེས་དེ་ག་རེ་བསམ་བློ་བཏང་གི་རེད། འོ། སྒྲ་བྱས་པ་རེད་ཤག་ཟེར་ནས་བསམ་བློ་བཏང་གི་རེད་བ། དེ་ལྟ་བུ་གི་སྒྲ་བྱས་པ་འཛིན་པའི་བཅད་ཤེས་དེ་ག་རེ་རེད་ཟེར་ན། རང་བཞིན་གྱི་རྟགས་ལ་ངེས་པ་རང་སྟོབས་ཀྱིས་དྲང་མ་ནུས་པའི་རྟགས་འཛིན་གྱི་སེམས་དེ་འདི་རེད། འོ་ད་མཚན་གཞི་བཟུང་ན་དེ་འདྲ་ཅིག་བཟུང་ཡ་རེད། རང་བཞིན་གྱི་རྟགས་ལ་ཡང་ངེས་པ་རང་སྟོབས་ཀྱིས་དྲང་ནུས་པའི་གི་རྟགས་འཛིན་གྱི་སེམས་གཅིག་ངེས་པ་རང་སྟོབས་ཀྱིས་དྲང་མ་ནུས་པའི་གི་རྟགས་འཛིན་གྱི་སེམས་འདུ་བྱས་ནས་ཡོང་གི་ཡོད་རེད། འོ་བྱས་པ་འཛིན་པའི་ལབ་ན་རྟགས་བྱས་པ་འཛིན་པའི་བཅད་ཤེས། འོ་འདི་རེད་ད། ཡིན་པའི་རྒྱུ་མཚན་བཤད་ཀྱི་འདུག་འདི་ནས་མ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་འཛིན་སེམས་སུ་འགྱུར་བ་ལྟ་བུའོ། འོ་དེ་ལྟ་བུ་གི་སེམས་ལྟ་བུ་དེ། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་ཀྱི་རྟགས་འཛིན་གྱི་སེམས་སུ་འགྱུར་གྱི་ཡོད་རེད། དེ་ལྟ་བུ་གི་སེམས་གཉིས་ཡོད་རེད་བ། འོ་དེ་ལྟ་བུ་གི་རྟགས་འཛིན་སེམས་གཉིས་དེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་ཀྱི་རྟགས་འཛིན་པའི་གི་སེམས་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། གཉིས་ཀ་བྱས་པ་འཛིན་པའི་གི་སེམས་དེ་ཆགས་བསྡད་ཡོད་རེད་བ། གཉིས་ཀ་བྱས་པ་འཛིན་པའི་སེམས་དེ་རེད་བ། ཨ་ནི་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་རེད་བ། བྱས་ཙང་རྟགས་བྱས་པ་འཛིན་པའི་གི་སེམས་སུ་འགྱུར་གྱི་ཡོད་རེད། འོ་ཡིན་པའི་གི་རྒྱུ་མཚན་བཀོད་པ་རེད། ད་དེ་ནས་མར་བྱས། ཨ་ནི་དགག་རྟགས། ད་རང་བཞིན་གྱི་རྟགས་ལ་རྟགས་འཛིན་གྱི་སེམས་གཉིས་ཡོད་འདུག་བ། དེ་ནས་ད་དགག་རྟགས་ཡང་དག་ཟེར་དེ་རེད། དགག་རྟགས། ད་དགག་རྟགས་ལ། བདག་འཛིན་དབང་པོ་མངོན་སུམ་གྱིས། ད་ཕྱོགས་འདི་ནི་དམིགས་སོ་ལབ་ན་ས་ཕྱོགས་འདི་ནི་དམིགས་སོ་ཟེར་ཚིག་ཅིག་ཡོད་ན་ཡག་པོ་ཡོད་ས་རེད་བ། ས་ཕྱོགས་འདི་ནི་དམིགས་སོ། བུམ་པ་འདི་ནི་མ་དམིགས་སོ་སྙམ་པའི་རྟོག་པ་གཉིས་དྲངས་པའི་ཕྱི་མ་ལྟ་བུའོ་ཟེར། འོ་ད་རྟོག་པ་གཉིས་ཡོད་པའི་ནང་ནས་ཨ་ནི་ཕྱི་མ་འདི་ག་རེ། བུམ་པ་འདི་ནི་མ་དམིགས་སོ་སྙམ་པའི་གི་རྟོག་པ་འདི་དེའི་སྐབས་ཀྱི་རྟགས་འཛིན་གྱི་སེམས་འདི་རེད། དེའི་སྐབས་ཀྱི་རྟགས་འཛིན་སེམས་འདི་རེད། ད་འདི་རེད་གོ་ར་ང་ཚོ་བུམ་པ་དག་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ། བུམ་པ་ཚད་མས་མ་དམིགས་པའི་ཕྱིར་ཟེར་བའི་རྟགས་ཅིག་བཀོད་ལ་དགོས་རེད་བ། བྱས་ཙང་དེའི་སྐབས་སུ། བུམ་པ་དག་པ་འཛིན་པའི་གི་དབང་པོ་མངོན་སུམ་ཅིག་ཡོད་རེད་བ། བུམ་པ་དག་པའི་ས་ཕྱོགས་འཛིན་པའི་གི་དབང་པོ་མངོན་སུམ་ཅིག་ཡོད་རེད་བ། དེ་ལྟ་བུའི་དབང་པོ་མངོན་སུམ་གྱིས། ཨ་ནི་བཅད་ཤེས་གཉིས་དྲངས་ཀྱི་རེད། བཅད་ཤེས་གཉིས་དྲངས་ཀྱི་རེད། བཅད་ཤེས་གཉིས་དེ་ག་འདྲ་དྲངས་ཀྱི་རེད་ཟེར་ན། ས་ཕྱོགས་འདི་ནི་དམིགས་སོ་ཟེར་བའི་གི་བཅད་ཤེས་གཅིག་དྲངས་ཀྱི་རེད། རེད་བ། ངེས་ཤེས་གཅིག་དྲངས་ཀྱི་རེད། བུམ་པ་འདི་ནི་མ་དམིགས་སོ་ཟེར་ནས་དེ་ལྟ་བུའི་གི་བཅད་ཤེས་གཅིག་དྲངས་ཀྱི་རེད། འོ་ད་བུམ་པ་འདི་ནི་མ་དམིགས་སོ་སྙམ་པའི་གི་རྟོག་པ་ཅིག་འདུག་བ། དེ་ལྟ་བུའི་གི་རྟོག་པ་དེ་དགག་རྟགས་ཡང་དག་གི་རྟགས་འཛིན་པའི་གི་སེམས་འདི་དེ་རེད། བུམ་པ་འདི་ནི་མ་དམིགས་སོ་སྙམ་པའི་རྟོག་པ་གཉིས་དྲངས་པའི་ཕྱི་མ་ལྟ་བུའོ་ཟེར་གསུངས་འདུག་ད་ཕྱི་མ་དེ་འདི་རེད་བ། བུམ་པ་འདི་ནི་མ་དམིགས་སོ་སྙམ་པའི་རྟོག་པ་དེ་རེད་བ། འོ་འདི་གཉིས་ཡོད་པ་ལས་ཕྱི་མ་དེ་དགག་རྟགས་ཡང་དག་གི་རྟགས་འཛིན་པའི་གི་སེམས་དེ་འདི་རེད། འོ་ད་དེ་ཙམ་གྱིས་ང་ཚོ་འདི་རྫོགས་པ་རེད། མཚན་གཞི་ཟེར་དེ་རྫོགས་པ་རེད་ད་མཚན་གཞི། ད་དེ་ནས་མར་སྐྱེ་ཚུལ་རེད་ད། དུ་བ་ངེས་པའི་བཅད་ཤེས་དེ་ཡིས། དུ་བ་ཉིད། དུ་བ་ངེས་པའི་བཅད་ཤེས་དེ་གིས་དུ་བ་ཉིད་ལ་ལ་ཡོད་པའི་ཕྱོགས་ཆོས་དང་། མེ་ཡི་དེ་བྱུང་གི་འབྲེལ་བ་ངེས་པའི་ཁྱབ་པ་འཛིན་པའི་རྟོག་པ་གཉིས་དྲངས་ནས། དེ་ལྟ་བུའི་ཚུལ་གསུམ་བར་མ་ཆོད་ནས་ངེས་པའི་ཚེ། གྲིབ་མ་ལ་མི་ལྟོས་པར་ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་སྐྱེ། ཨ་ལས་ད་འདི་རེད་དོ། སྐྱེ་ཚུལ་ལ་འདི་སྐབས་སུ། ཨ་ནི་རྟགས་འཛིན་གྱི་སེམས་ལ་བརྟེན་ནས་རང་འདྲའི་རྗེས་དཔག་སྐྱེ་བའི་ཚུལ་བཤད་ཀྱི་འདུག་བ། ད་སྐྱེ་ཚུལ་བཤད་དུས་ཙམ་པ་ལ། མཚན་ཉིད་མཚན་གཞི་སྐྱེ་ཚུལ་ཟེར་བ། ད་སྐྱེ་ཚུལ་ཟེར་ན་རྟགས་འཛིན་གྱི་སེམས་དེ་ལ་བརྟེན་ནས་ཨ་ནི་རང་འདྲའི་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ་འདི་བཤད་ཀྱི་འདུག་བ། འོ་ད་དེ་དང་པོ་འདི་རེད་འདུག་བ། ཨ་ནི། འབྲས་རྟགས་ལ་སྦྱར་ནས་བཤད་ཀྱི་འདུག་བ། འབྲས་རྟགས་ལ་སྦྱར་ནས། འབྲས་རྟགས་ཡང་གཅིག་པ་གཅིག་རྐྱང་རེད། འབྲས་རྟགས་ཀྱི་ཨ་ནི་རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་སྟངས། རང་བཞིན་གྱི་རྟགས་ཀྱི་རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་སྟངས། དགག་རྟགས་ཀྱི་རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་སྟངས་གསུམ་གཅིག་པ་བཤད་དགོས་རེད་བ། ད་གིན་གོང་ལ་རྟགས་འཛིན་སེམས་ལ་མཚན་གཞི་གསུམ་ངོས་བཟུང་བ། འབྲས་རྟགས་ཡང་དག་སྐབས་ཀྱི་རྟགས་འཛིན་གྱི་སེམས། རང་བཞིན་གྱི་རྟགས་ཀྱི་ཨ་ནི་རྟགས་འཛིན་སེམས། དགག་རྟགས་ཡང་དག་གི་རྟགས་འཛིན་གྱི་སེམས་གསུམ་ཡོད་རེད་བ། ད་འདི་གསུམ་ནས་རྗེས་དཔག་ཚད་མ་གསུམ་སྐྱེ་དགོས་རེད་བ། འོ་ད་དེ་ལྟ་བུ་གི་རྗེས་དཔག་གསུམ་སྐྱེ་སྟངས་བཤད་ཀྱི་འདུག་དང་པོ་དེ་འདི་རེད་འདུག་བ། ད་འབྲས་རྟགས་ཀྱི་རྟགས་འཛིན་གྱི་སེམས་ལ་བརྟེན་ནས་ཨ་ནི་འབྲས་བུ་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ་དེ་བཤད་ཀྱི་འདུག་བ། འོ་ད་དུ་བ་ངེས་པའི་བཅད་ཤེས་ཟེར། ད་ད་གིན་དུ་བ་ངེས་པའི་བཅད་ཤེས་དེ་ག་འདྲ་ཡིན་པ་ད་གིན་གོང་དུ་ཞུས་ཚར་སོང་བ། དུ་བ་ངེས་པའི་བཅད་ཤེས་དེ་ཡིས། དེ་ནས་རྟོག་པ་འདི་འདྲ་དྲངས་ཡོང་གི་རེད་ཟེར་ད། དུ་བ་དེ་ཉིད་ལ་ལ་ཡོད་པ་ཕྱོགས་ཆོས་ཟེར་ད་ཚུལ་གསུམ་རིམ་པ་བཞིན་དུ་དྲངས་ཡོང་གི་རེད་ཟེར་ད། དུ་བ་ཉིད་ལ་ལ་ཡོད་པའི་ཕྱོགས་ཆོས་དང་། མེ་དུ་དེ་བྱུང་གི་འབྲེལ་བ་ཟེར། མེ་ན་མེ་བྱུང་གི་འབྲེལ་བ་དེ་རེད་བ་ད། མེ་དུ་དེ་བྱུང་གི་འབྲེལ་བ་ལབ་ན་ད། རྟགས་དུ་བ་དང་བསྒྲུབ་བྱའི་ཆོས་མེ་གཉིས་ཀྱི་བར་གྱི་དེ་ལ་དེ་བྱུང་གི་འབྲེལ་བ་ཅིག་ཡོད་རེད་བ། དེ་ལ་དེ་བྱུང་གི་འབྲེལ་བ་ངེས་པའི་ཨ་ནི་ཁྱབ་པ་འཛིན་པའི་གི་རྟོག་པ་གཉིས་དྲངས་ཀྱི་རེད། དེ་ལྟ་བུ་གི་ཨ་ནི་བསྡོམས་པའི་ཚུལ་གསུམ་ད་ཚུལ་རྟོག་པ་གཉིས་དྲངས་ནས་དེ་ལྟ་བུ་གི་ཚུལ་གསུམ་བར་མ་ཆད་པ་ཨ་ནི། བར་མ་ཆད་པ་ལབ་ན་རྒྱུན་མ་ཆད་པ་རེད་བ་ད། བར་མ་ཆད་པ་ཨ་ནི་ངེས་ཡོང་བའི་ཚེ་ན། ཨ་ནི་སྒྲུབ་ངག་ལ་མི་ལྟོས་པར་ཟེར་ན། སྒྲུབ་ངག་ཡང་དག་ལ་གཞན་གྱིས་བཀོད་པའི་གི་སྒྲུབ་ངག་ལ་མ་ལྟོས་པར། ཨ་ནི་ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་ཚད་མ་སྐྱེ་གི་རེད། ད་འདི་ལ་ཨ་ནི་རང་དོན་སྐབས་ཀྱི་རྟགས་ཡང་དག་རེད་འདུག་བ། འདི་རང་དོན་སྐབས་ཀྱི་རྟགས་ཡང་དག་དང་གཞན་དོན་སྐབས་ཀྱི་རྟགས་ཡང་དག་གཉིས་ཡོད་རེད་བ་ཡང་། དེ་རང་དོན་སྐབས་ཀྱི་རྟགས་ཡང་དག་ལ་སྦྱར་གྱི་འདུག་བ། རང་དོན་སྐབས་ཀྱི་རྟགས་ཡང་དག་ལ། སྒྲུབ་ངག་ལ་མི་ལྟོས་པ་ཟེར། སྒྲུབ་ངག་ཟེར་ད་གིན་ད་གོང་དུ་ཞུས་པ་ནང་བཞིན་རེད། ཁ་སང་ཞུས་ཡིན་པ། སྒྲུབ་ངག་ཡང་དག་ཟེར་དེ། སྔ་རྒོལ་རང་གིས་མཐོང་བའི་ཚུལ་གསུམ་དེ། ཨ་ནི་ཕྱིར་རྒོལ་ལ། ཨ་ནི་སྒྲ་སྐྱོན་དང་བྲལ་བར་བསྟན་པར་བྱེད་པའི་ངག་ཟེར་གྱི་འདུག་བ། ངག་རེད་བ་ད། ཚུལ་གསུམ་རང་གིས་མཐོང་བའི་དོན་དེ་གང་ཟག་ཕ་རོལ་པོ་ལ། ཨ་ནི་ནོར་འཁྲུལ་མེད་པ། སྒྲ་ནོར་འཁྲུལ་མེད་པ་བསྟན་པར་བྱེད་པའི་གི་ངག་ཅིག་ལ་སྒྲུབ་ངག་ཟེར་གྱི་རེད་བ། བྱས་ཙང་འདི་ལ་ལྟོས་དགོས་མ་རེད་ཟེར། དེའི་སྐབས་སུ་རེད་བ། སྒྲུབ་ངག་ལ་མ་ལྟོས་པ། དེ་ལྟ་བུའི་གི་སྒྲུབ་ངག་ལ་མ་ལྟོས་པར་ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་ཟེར་ན། འོ་ད། རྡུལ་ཚོན་ལ་གི་སྟེང་དུ་མེ་ཡོད་པར་རྟོགས་པའི་གི་རྗེས་དཔག་ཚད་མ་ཅིག་སྐྱེ་ཡོང་གི་རེད་ཁོ་རང་། ད་འདི་ང་ཚོ་ནམ་རྒྱུན་དུ་རང་དོན་སྐབས་ཀྱི་རྟགས་ཡང་དག་ལ་འདུག་སེ་ཡོང་གི་ཡོད་རེད། དཔེར་ན་རང་གཅིག་པུ་གཅིག་འགྲོ་སྡོད་པའི་སྐབས་ལ། དང་པོ་ལ་ཡི་སྟེང་དུ་དུ་བ་ཡོད་པ་མངོན་སུམ་གྱིས་མཐོང་། རོ་ཡ། དུ་བ་ཡོད་པ་དབང་པོ་མངོན་སུམ་གྱིས་མཐོང་། འདི་གི་ངེས་ཤེས་ཅིག་དྲངས། འོ། འདི་ན་ས་ཆ་འདི་ན་དུ་བ་ཅིག་འདུག་ཟེར་ནས་ངེས་ཤེས་ཅིག་དྲངས། ཡང་དེ་ལྟ་བུ་གི་བཅད་ཤེས་འདི་གི་ཡང་བསྐྱར་བཅད་ཤེས་དྲངས་ཀྱི་རེད་ཟེར་ད། དེ་ལྟ་བུའི་ངེས་ཤེས་འདི་ག་རེ་དྲངས་ཀྱི་རེད་ཟེར་ན། འོ། དུ་བ་དེ་ལ་ལ་དུ་བ་ཟེར་ནས་དེ་འདྲའི་གི་ཨ་ནི་ཕྱོགས་ཆོས་ངེས་པའི་གི་བཅད་ཤེས་ཅིག་དྲངས། དེ་ནས་འོ་ད་ལྟ་གི་དུ་བ་དེ་མེ་མེད་ན་ཨ་ནི་འབྱུང་བའི་རེ་མི་འདུག་ཨ་ཟེར་ནས། ཨ་ནི་མེ་དང་དུ་བ་གཉིས་ཀྱི་བར་ལ་དེ་ལ་དེ་བྱུང་གི་འབྲེལ་བ་ངེས་པའི་གི་ཨ་ནི་ཁྱབ་པ་འཛིན་པའི་གི་རྟོག་པ། ཨ་ནི་ག་རེ། མེ་དེ་མེད་སོང་ན་དུ་བ་དེ་མེད་པ། ད་ལྟ་གི་དུ་བ་དེ་མེ་ལ་བརྟེན་ནས་འབྱུང་བ་ཡིན་པ། དེ་ལྟ་བུའི་གི་ཁྱབ་པ་འཛིན་པའི་གི་རྟོག་པ་གཉིས་དྲངས་ནས། འོ་ད་དེ་ལྟ་བུའི་གི་ཚུལ་གསུམ་པོ་དེ་བར་མ་ཆད་དུ་རིམ་པ་བཞིན་དུ་ཧ་གོ་ཡོང་པའི་ཚེ། སྒྲུབ་ངག་ལ་མི་ལྟོས་པ་ཟེར་ན་གཞན་གྱིས་བཀོད་པའི་གི་ཐལ་འགྱུར་ག་ས་རྟགས་སྦྱོར་ལ་མི་བཀོད་པ། ལ་མེ་ཡོད་དུ་རྟོགས་པའི་གི་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་རེད། འོ་ད་དེ་འབྲས་རྟགས། འབྲས་རྟགས་ལ་རང་དོན་སྐབས་ཀྱི་རྟགས་ལ་བརྟེན་ནས། རྟགས་འཛིན་སེམས་ལ་བརྟེན་ནས་ནི་རྗེས་དཔག་ཚད་མ། རང་འབྲས་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ་གཅིག་རེད། འདི་ནི་རང་དོན་རྟགས་ཀྱི་དབང་དུ་བྱས་པ་སྟེ་གསུངས་འདུག་སྟེ། འདི་ནི་རང་དོན་རྟགས་ཀྱི་དབང་དུ་བྱས་པ་སྟེ། འདི་ལ་ཟེར། ད་རྟགས་སྦྱོར་འདི་ལ། བར་དུ་གཅོད་བྱེད་ཀྱི་དྲན་པ་ནི་ཚུལ་གསུམ་ངེས་པའི་བློ་འདི་ཉིད་ལས་གཞན་མེད་དོ། དེ་གི་བར་ལ་ནི་བར་དུ་གཅོད་མཁན་གྱི་དྲན་པ་ཟེར་གྱི་དཀྱིལ་མ་ལ་སླེབས་ཀྱི་རེད། དེ་ལྟ་བུའི་གི་དྲན་པ་ནི་ཚུལ་གསུམ་ངེས་པའི་གི་བློ་ད་ག་རང་རེད། འདི་ལས་གཞན་ཡོད་མ་རེད། ཚུལ་གསུམ་ངེས་པའི་བློ་འདི་ཉིད་ལས། ཚུལ་གསུམ་ངེས་པའི་གི་ཨ་ནི་གང་དུ་བ་དེ་ལ་ཡི་སྟེང་དུ་ཡོད་པའི་ངེས་པ། གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ངེས་པ། གང་མེ་མེད་ན་དུ་བ་མེད་པའི་ཁྱབ་པ་ངེས་པ་ཟེར། དེ་ལྟ་བུའི་གི་ཚུལ་གསུམ་ངེས་པའི་བློ་གཅིག་ཡོང་གི་རེད། འདི་དྲན་པ་རེད། དྲན་པ་ནི་ཚུལ་གསུམ་ངེས་པའི་བློ་འདི་ཉིད་ལས་གཞན་ཡོད་མ་རེད། འོ་ད་དེ་གསལ་བཤད་ཙམ་རེད་འདུག་ད་དེ་ནས་མ་ཡང་རྟགས་ཀྱི་མཚན་གཞི་ཟེར་ཡང་རེད། ད་ག་འབྲས་རྟགས་ཡང་དག་རང་རེད་ཤག་ཡང་བསྐྱར། ཨ་ནི་ཡང་ད་དེ་ནས་མ་གཞན་དོན་སྐབས་ལ་སྦྱར་ནས་བཤད་ཀྱི་ཡོད་ས་རེད། གཞན་དོན་སྐབས་ཀྱི་རྟགས་ལ་སྦྱར་ནས། ཡང་རྟགས་ཀྱི་མཚན་གཞི་དུ་བ་ངེས་པའི་རྗེས་སུ་ཟེར་གཅིག་པ་གཅིག་རྐྱང་རེད། ཨ་ནི་ད་གིན་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། རྟགས་ཀྱི་མཚན་གཞི་དུ་བ་ངེས་པའི་རྗེས་སུ་ཚུལ་གསུམ་གཞི་སོ་སོའི་སྟེང་དུ་ངེས་པ་དེ་རྗེས་ཟིན་ནས་ལ་དེ་ག་ད་འདི་ལ་རིམ་པ་གཉིས་སུ་འགྲོ་དགོས་ཀྱི་ཡོད་རེད། ད་རྟགས་ཀྱི་མཚན་གཞི་དུ་བ་ལྟ་བུ་དེ་ཧ་གོ་བའི་གི་རྗེས་ལ། དེ་ནས་ཚུལ་གསུམ་པོ་དེ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ལྟ་བུ་དེ་ལྟོས་ས་གི་གཞི་སོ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 ་གི་སྟེང་དུ་ངེས་དགོས་རེད་བ། ཚུལ་གསུམ་ངེས་པའི་ལྟོས་ས་གི་གཞི་ལ་ག་ཚོད་ཡོད་རེད། གསུམ་ཡོད་རེད་བ། གསུམ། ཨ་ནི་ཕྱོགས་ཆོས་དེ་རྡུལ་ལྡན་ལ་ཡི་སྟེང་དུ། རྡུལ་ལྡན་ལ་ཡི་སྟེང་དུ། ཚུལ་དང་པོ་ཕྱོགས་ཆོས་ངེས་དགོས་ཀྱི་རེད། ཨ་ནི་རྗེས་ཁྱབ་དེ་གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དེ་སུའི་སྟེང་དུ་ངེས་དགོས་རེད། མཐུན་དཔེ་ཚང་མང་གི་སྟེང་དུ་ངེས་དགོས་ཀྱི་རེད་བ། མཐུན་དཔེ་ཚང་མང་གི་སྟེང་དུ། དེ་ནས་གང་ཨ་ནི་མེ་མེད་ན་དུ་བ་མེད་པའི་ཁྱབ་པ་དེ་མི་མཐུན་དཔེ་རྒྱ་མཚོ་གི་སྟེང་དུ་ལ་ངེས་དགོས་རེད་བ། དེ་ཙང་དེ་ལྟ་བུ་གི་ཚུལ་གསུམ་པོ་དེ་གཞི་སོ་སོའི་སྟེང་དུ་ལབ་ན་ལྟོས་གཞི་སོ་སོ་གི་སྟེང་དུ་ཟེར་དགོས་རེད། ལྟོས་ས་གི་གཞི་སོ་སོ་གི་སྟེང་དུ་དང་པོ་ཐེངས་གཅིག་ངེས་ཚར། འོ་ད་ཐེངས་གཅིག་ངེས་ཚར་ནས་ཡང་བསྐྱར་དྲན་པ་བརྗེད་འགྲོ་གི་འདུག་ཨ། དེ་འདྲ་ང་ཚོ་ལ་ཡོང་གི་ཡོད་རེད་བ་ད། དེ་ལྟ་བུ་དེ་ང་ཚོ་སློབ་སྦྱོང་སྦྱངས་པའི་སྐབས་ལ་ག་ཚོད་ཡོང་གི་འདུག་དང་པོ་ང་ཚོ་གི་ཚུལ་གསུམ་དེ་སྦྱངས་ཡོང་དུས་སྐབས་ལ་འོ་ཚུལ་གསུམ་དེ་ཧ་གོ་བའི་བཟོ་འདྲ་ཞིག་སླེབས་ཡོང་གི་འདུག་ཨ། ཡང་བསྐྱར་ང་ཚོ་གི་འདི་དང་འབྲེལ་བ་མེད་ནས་ཟླ་བ་གཅིག་ཙམ་བསྡད་ཡོང་དུས་ཡང་བསྐྱར་ཚུལ་གསུམ་ངེས་སྟངས་དེ་དྲན་པ་བརྗེད་འགྲོ་གི་འདུག་ཨ། བྱས་ཙང་དྲན་པ་བརྗེད་ནས་ཡང་བསྐྱར་ཨ་ནི། སྒྲུབ་ངག་ཡང་དག་ཅིག་བཀོད་ཡོང་དུས་ཙམ་པ་ལ་ཚུལ་གསུམ་དེ་དྲན་པ་གསོས་ཡོང་གི་འདུག་ཡང་། ཨོ། སྔ་མ་ང་ཚོ་འདི་འདྲའི་སྦྱངས་པ་ཡིན་ད་ཟེར་ནས་ཚུལ་གསུམ་ཡང་བསྐྱར་དྲན་པ་གསོས་ཡོང་གི་རེད། རེད་བ། བྱས་ཙང་འདི་ལ་སྐད་ཆ་བཤད་དགོས་རེད་ད་དེ་ནས་མ། རྟགས་ཀྱི་མཚན་གཞི་དུ་བ་ངེས་པའི་རྗེས་སུ་ཟེར། འོ་དེ་དུ་བ་དེ་ངེས་པའི་གི་རྗེས་སུ་དེ་ནི་ཚུལ་གསུམ་དེ་ལྟོས་གཞི་སོ་སོ་གི་སྟེང་དུ་ཧ་གོ་བ་དེ་ངེས་པ་དེ་ངེས་པ་དེ་བརྗེད་ཟིན་ནས་ཟེར། དྲན་པ་བརྗེད་ཚར་ནས་ཟེར་བ་རེད། དྲན་པ་བརྗེད་ཚར་ནས་ཡང་བསྐྱར་ཕྱིས་ལ་དོ་རྗེས་ལ་ཟེར་བ་རེད། ཕྱིས་ལ་ན་རྗེས་ལ་སྒྲུབ་ངག་བཀོད་པའི་ཚེ་གང་ཟག་དེ་གིས་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་སྒྲུབ་ངག་ཅིག་བཀོད་ཡོང་དུས། ཚུལ་གསུམ་དེ་དྲན་པ་གསོ་ཡོང་གི་རེད་ཟེར་ཏེ། སྒྲུབ་ངག་བཀོད་པའི་ཚེ་ཚུལ་གསུམ་དྲན་པའི་དྲན་པ་སྐྱེས་ཟེར། འོ། དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་དེ་ཕྱོགས་ཆོས་རེད་བ། གང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དེ་རྗེས་ཁྱབ། གང་མེ་མེད་ན་དུ་བ་མེད་པའི་ཁྱབ་པ་དེ་ཨ་ནི་ལྡོག་ཁྱབ་རེད་ད་ཟེར་ནས་དེ་ལྟ་བུའི་གི་ཚུལ་གསུམ་དྲན་པའི་གི་དྲན་པ་དེ་སྐྱེ་ཡོང་གི་རེད། ད་འདི་ད་ང་རང་ཚོ་ཉམས་མྱོང་ཨོ་ཙི་ཡོད་རེད་ད། མང་ཆེ་བ་ལ་ཉམས་མྱོང་ཡོད་རེད། གང་ཡིན་ཟེར་ན་ཐེངས་གཅིག་ཚུལ་གསུམ་དེ་གཞི་སོ་སོ་གི་སྟེང་དུ་ངེས་པ་ཧ་གོ་ཚར་ནས་ཡང་བསྐྱར་དྲན་པ་བརྗེད་འགྲོ་གི་རེད། དྲན་པ་བརྗེད་ནས་ཡང་བསྐྱར་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་ཚུལ་གསུམ་ཚང་དང་མ་ཚང་ཟེར་ནས་སྐད་ཆ་དེ་དྲིས་ཡོང་དུས། ཨ་ནི་སྔ་མ་སྦྱངས་ཚར་བ་ཅིག་ཡིན་ན་ནི་ཡང་བསྐྱར་དྲན་པ་སད་ཡོང་གི་འདུག་ག་ལམ་སང་དྲན་པ་སད་ཀྱི་རེད། བྱས་ཙང་དེ་ལྟ་བུ་དེ་ང་ཚོ་ལ་མྱོང་བ་ཡོད་རེད་ད། ཨོ། སྒྲུབ་ངག་བཀོད་པའི་ཚེ། ཚུལ་གསུམ་དྲན་པའི་དྲན་པ་སྐྱེས། ཚུལ་གསུམ་དེ་དེ་འདྲ་རེད་ཟེར་ནས་དྲན་པ་གི་དྲན་པ་ཅིག་སྐྱེ་ཡོང་གི་རེད། དྲན་པ་སྐྱེས་ནས། ཨ་ནི་དེ་ལས་རྗེས་དཔག་སྐྱེ་བ་ཡིན་ནོ་ཟེར་བ་ད་དེ། རྟགས་འཛིན་སེམས་དེ་ལས་ཨ་ནི་རྗེས་དཔག་དེ་སྐྱེ་ཡོང་གི་རེད། དྲན་པ་དེ་ལས་རྗེས་དཔག་སྐྱེ་བ་ཡིན་ནོ། ད་དེ་ལས་ཟེར་དུས་ཙམ་ན་ཨ་ནི། དྲན་པ་ཚུལ་གསུམ་ངེས་པའི་གི་དྲན་པ་དེ་ལ་བརྟེན་ནས་ཚུལ་གསུམ་དྲན་པའི་གི་དྲན་པ་དེ་ལ་བརྟེན་ནས་རྗེས་དཔག་དེ་རྗེས་དཔག་དེ་ད་དྲན་པ་གཉིས་ཀྱི་བར་དུ་ད་དངོས་འབྲེལ་ཆགས་ཀྱི་ཡོད་རེད་བ། དངོས་འབྲེལ་ཡིན་ན་རྟགས་འཛིན་སེམས་དང་རྗེས་དཔག་གཉིས་ཀྱི་བར་དུ་ལ་བརྒྱུད་འབྲེལ་ཆགས་ཀྱི་ཡོད་རེད་བ། ཁོ་གཉིས་བར་དུ་ལ་ཚུལ་གསུམ་དྲན་པའི་གི་དྲན་པ་དེ་གི་བར་དུ་ཆོད་འགྲོ་གི་འདུག་བ། དྲན་པ་དེ་ལས་ནི་རྗེས་དཔག་གསལ་བ་སྐྱེ་བ་ཡིན་ནོ། འདི་ལ་ཟེར་བ་ད་རྟགས་སྦྱོར་འདི་ལ། ཚུལ་གསུམ་ངེས་པའི་བློ་དང་དྲན་པ་གཉིས་ཆར་གྱི་ཆོས་ཀྱང་། འོ་ད། བར་དུ་ཆོད་བྱེད་ཀྱི་ད་ལྟ། རྟགས་འཛིན་སེམས་ལ་བརྟེན་ནས། རྟགས་ཅན་རྗེས་དཔག་སྐྱེ་བར་བྱེད་པ་འདི་ལ་ཟེར་བ་རེད། འདི་ལ་ལ་དུས་རྟགས་འཛིན་སེམས་ལས། རྟགས་ཅན་རྗེས་དཔག་རང་འབྲས་རྟགས་ཅན་རྗེས་དཔག་སྐྱེ་བར་བྱེད་པ་འདི་ལ། དཀྱིལ་མ་ལ་ཚུལ་གསུམ་ངེས་པའི་བློ་དང་དྲན་པ་གཉིས་ཆར་གྱི་ཆོས་ཀྱང་ཟེར་ན་བར་དུ་ཆོད་ཀྱང་ཟེར་དགོས་རེད། ཚུལ་གསུམ་ངེས་པའི་གི་བློ་དང་དྲན་པ་ཞེས་པའི་གི་བློ་གཉིས་ཀྱི་བར་དུ་ཆོད་ན་ཡང་། ཡིན་པ་ཡིན་ན་ཡང་གཉིས་ཀ་དྲན་པར་མཚུངས་ཟེར་ན་ཚུལ་གསུམ་ངེས་པའི་བློ་ཟེར་ན་ཡང་འདྲ་དྲན་པ་ཟེར་ན་གཉིས་ཀ་དྲན་པ་རེད་ཤག་ཚུལ་གསུམ་ངེས་པའི་བློ་ཡང་དྲན་པ་རེད་ཤག་འོ་གཉིས་ཀ་དྲན་པར་མཚུངས། དེ་འདྲ་ཡིན་པ་ལ་བརྟེན་ནས་དྲན་པའི་གི་བར་དུ་ཆོད་ཟེར་ནས་ལབ་པ་རེད། དྲན་པའི་ཆོས་ཅན་སྨོས་སོ། འོ་ད་དེ་གཉིས་ཀྱི་བར་ལ་ནི་ཚུལ་གསུམ་དྲན་པའི་གི་ནི་བློ་འདི་གི་བར་དུ་ཆོད་པ་ཡིན་ཙང་དྲན་པའི་བར་དུ་ཆོད་ཟེར་ནས་དེ་འདྲ་ཞིག་ལབ་པ་རེད། འོ་དེ་འདྲ་ཙམ་པ་ལ་ད་ང་ཚོ་བར་དུ་ཆོད་སྟངས་དེ་ཧ་གོ་འགྲོ་སོང་ཨ། ནི་བར་དུ་ཆོད་སྟངས་དེ་ཚུལ་གསུམ་ངེས་པའི་བློ་ཅིག་སླེབས་ཀྱི་འདུག་དཀྱིལ་མ་ལ། ཚུལ་གསུམ་ངེས་པའི་བློ་ཅིག་སླེབས་ཀྱི་འདུག་ཚུལ་གསུམ་ངེས་པ་དེ་དྲན་པ་དེ་རེད་འདུག་ཨ། བྱས་ཙང་འདི་གིས་ནི་རྗེས་དཔག་ཚད་མ་དེ་སྐྱེ་ཡོང་གི་འདུག་ཨ། འོ་ད་རྟགས་འཛིན་སེམས་ལ་བརྟེན་ནས་ཚུལ་གསུམ་ངེས་པའི་བློ་འདི་སྐྱེ། ཚུལ་གསུམ་ངེས་པའི་བློ་དེ་ལ་བརྟེན་ནས་རྟགས་ཅན་རྗེས་དཔག་སྐྱེ་ཡོང་དུས་བར་ལ་ནི་ཚུལ་གསུམ་ངེས་པའི་བློ་འདི་གིས་བར་དུ་ཆོད་ཀྱི་འདུག་ཨ། བྱས་ཙང་། དྲན་པའི་གི་བར་དུ་ཆོད་ཟེར་ནས། འོ་འདི་འདྲ་བྱས་ནས་ལབ་པ་རེད་ད། འདུག་སེ་རེད། ད་དེ་ནས་མ་རང་བཞིན་གྱི་རྟགས་ལ་ད་ང་ཚོ་དེ་ནས་ད་རྟགས་སྦྱོར་གསུམ་ཡོད་པའི་ནང་ནས་ཨ་ནི་འབྲས་རྟགས་ཡང་དག་ལ་བརྟེན་ནས་འབྲས་རྟགས་ཡང་དག་གི་རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་སྐྱེ་བ་གི་ཚུལ་འདི་རྫོགས་པ་རེད། ད་གཉིས་པ་རང་བཞིན་གྱི་རྟགས་ཀྱི་རང་བཞིན་གྱི་རྟགས་ཀྱི་རྟགས་འཛིན་སེམས་ཀྱི་ཡོད་རོ། འདི་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་སྟངས་དེ་ཤེས་ཀྱི་རེད་ད། རང་བཞིན་གྱི་རྟགས་ལ་ཡང་། ད་རང་བཞིན་གྱི་རྟགས་ལ་ཡང་ལ་དེ་ཡང་ལ་དེ་གོང་དུ་བཤད་པ་དེ་རེད་བ། འབྲས་རྟགས་ལ་ཨ་ནི་རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཚུལ་བཤད་པ་མ་ཚད་རང་བཞིན་གྱི་རྟགས་ལ་ཡང་འདི་འདྲ་ཅིག་ཡོད་རེད། ཕལ་ཆེར་འདི་དང་འདྲ། འོ་ད་རང་བཞིན་གྱི་རྟགས་ལ་སྐབས་སུ་རྟགས་འཛིན་སེམས་ལ་བརྟེན་ནས་རང་འབྲས་རྟགས་ཅན་རྗེས་དཔག་སྐྱེ་བའི་ཚུལ་གྱི་ཚུལ་འདི་ནི། ཕལ་ཆེར་འདི་དང་འདྲ་ཟེར་ན་འབྲས་རྟགས་ཡང་དག་དང་ཕལ་ཆེ་བ་གཅིག་པ་གཅིག་རྐྱང་རེད། ཕལ་ཆེ་དེ་ཨ་ནི་འབྲས་རྟགས་ཡང་དག་གི་སྐབས་སུ་བཤད་པ་དང་གཅིག་པ་གཅིག་རྐྱང་རེད། འདི་དང་འདྲ་ཞིང་། ཡིན་ན་ཡང་སྐབས་རེ་མ་འདྲ་བ་ཏོག་ཙམ་ཡོང་གི་རེད་ཟེར། ད་ག་འདྲ་ཡོང་གི་རེད་ཟེར་ན། ཕྱོགས་ཆོས་རྟགས་ཀྱིས་སྒྲུབ་དགོས་པའི་ཚེ་ཟེར། འདི་ག་སུ་ད་འདི་རེད་དོ། ཚུལ་གསུམ། ཚུལ་གསུམ་ས། སྒྲ་བྱས་པ་ལྟ་བུ་དེ་རང་གིས་ངེས་མ་ཐུབ་པ། ངེས་པ་རང་སྟོབས་ཀྱིས་དྲངས་མ་ཐུབ་པའི་སྐབས་ལ་ད་ནི་ཕྱོགས་ཆོས་རང་གི་ཕྱོགས་ཆོས་རྟགས་ཀྱིས་སྒྲུབ་དགོས་ཀྱི་འདུག་ཨ། ཕྱོགས་ཆོས་རྟགས་ཀྱིས་སྒྲུབ་ལ་འདི་ག་སུ་ད་གིན་ཞུས་པ་ནང་བཞིན་འདི་རེད། སྒྲ་ཆོས་ཅན། བྱས་པ་ཡིན་ཏེ། རྒྱུ་རྐྱེན་ལས་བྱས་པ་ཡིན་པའི་ཕྱིར་ཟེར་བའི་རྟགས་བཀོད་ནས་སྒྲ་བྱས་པ་ཡིན་པ་སྒྲུབ་ཀྱི་ཡོད་རེད་བ། སྒྲ་བྱས་པ་ཡིན་པ་སྒྲུབ་པ་དེ་ཕྱོགས་ཆོས་རྟགས་ཀྱིས་སྒྲུབ་པ་རེད་བ། ཕྱོགས་ཆོས་དེ་རྟགས་བཀོད་ནས། རྟགས་སྦྱོར་བཀོད་ནས་སྒྲུབ་དགོས་པའི་སྐབས་སུ། སྒྲུབ་དགོས་པའི་ཚེ། ཕྱོགས་ཆོས་རྟོགས་པའི་རྗེས་དཔག་གིས་དྲངས་པའི་བཅད་ཤེས་ཀྱི་རྗེས་སུ་ད་གཅིག་པ་གཅིག་རྐྱང་རེད། གོང་དུ་འགྲོ་སོང་ཨ། ཕྱོགས་ཆོས་རྟོགས་པའི་ལབ་ན་སྒྲ་བྱས་པ། ཕྱོགས་ཆོས་སྒྲ་བྱས་པ་རྟོགས་པའི་རྗེས་དཔག་ཚད་མ་གིས་དྲངས་པའི་བཅད་ཤེས་ཀྱི་ཡོད་རེད་བ། འོ་ད་བཅད་ཤེས་ཀྱི་རྗེས་སུ་ནི་གོང་དུ་བཤད་པ་ནང་བཞིན་རེད། ཚུལ་གསུམ་བར་མ་ཆད་དུ་ངེས་ན། ཨ་ནི་རང་དོན་སྐབས་ཀྱི་རྟགས་འཛིན་གྱི་སེམས་ལས། ཨ་ནི་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ་དེ་ཡིན་ཟེར་ཏེ་རང་དོན་རྟགས་དང་ཟེར་གསུངས་འདུག་ཨ་ནི་རང་དོན་རྟགས་ལས། ཨ་ནི་ཚུལ་གསུམ་བར་མ་ཆད་དུ། ཨ་ནི་ངེས་ན། ཨ་ནི་རང་འབྲས་རྟགས་འཛིན་རྗེས་དཔག་སྐྱེ་གི་ཡོད་རེད་འདི། ཨ་ནི་རང་དོན་རྟགས་ལ་བརྟེན་ནས་རང་དོན་རྟགས་དང་། དེ་ནས་ཚུལ་གསུམ་གཞི་སོ་སོའི་སྟེང་དུ་ངེས་ནས་འཇལ་ན་ཟེར། ད་ཚུལ་གསུམ་ད་གཅིག་པ་གཅིག་རྐྱང་རེད། ད་གིན་གོང་དུ་ཞུས་ཚར་སོང་བ། ཚུལ་གསུམ་གཞི་སོ་སོའི་སྟེང་དུ་ངེས་པ་སོང་ནས་སླར་ཡང་དྲན་པ་འཇལ། འཇལ་ན། ཨ་ནི་གཞན་དོན་སྐབས་ཀྱི་གཏན་ཚིགས་སུ་འགྱུར་བ་འདྲ་ཟེར། འོ་ད་ཚུལ་གསུམ་གཞི་སོ་སོའི་སྟེང་དུ་ངེས་ཚར་ནས་དྲན་པ་བརྗེད་སོང་པ་ཡིན་ན། དེ་ནི་གཞན་དོན་སྐབས་ཀྱི་གཏན་ཚིགས་ཟེར་ན། སྒྲུབ་ངག་ལ་ལྟོས་ཟེར་དགོས་རེད་བ། ད་གཞན་དོན་སྐབས་ཀྱི་གཏན་ཚིགས་ལབ་ན། ཨ་ནི་སྒྲུབ་ངག་ལ་ལྟོས་ནས། དེ་ནི་ཚུལ་གསུམ་ངེས་པའི་གི་དྲན་པ་སྐྱེ། དེ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཡོང་གི་འདུག་བ། དེ་ཨ་ནི་གཞན་དོན་སྐབས་ཀྱི་གཏན་ཚིགས་སུ་འགྱུར་བ་དང་གཅིག་པ་གཅིག་རྐྱང་ཡིན། སྔ་མ་དང་འདྲ་ཟེར་དུས་སྔ་མ་ཡ་གོང་ལ་ད་གིན་རྟགས་ཀྱི་མཚན་གཞི་དུ་བ་ངེས་པའི་རྗེས་སུ་ཚུལ་གསུམ་གཞི་སོ་སོའི་སྟེང་དུ་ངེས་པ་དེ་བརྗེད་ཟིན་ནས་ཕྱིས་སྒྲུབ་ངག་བཀོད་པའི་ཚེ་ཚུལ་གསུམ་དྲན་པའི་དྲན་པ་སྐྱེས་ནས་དེ་ལས་རྗེས་དཔག་སྐྱེ་བ་ཡིན་ནོ་ཟེར་གྱི་འགྲོ་སོང་བ། འོ་སྔ་མ་འདི་དང་གཅིག་པ་གཅིག་རྐྱང་ཡིན། གཏན་ཚིགས་སུ་འགྱུར་བ་ཡང་སྔ་མ་དང་འདྲའོ། འོ། ད་འདི་འདྲ་རེད། འདིར་ཚང་མ་ལ་རང་བཞིན་གྱི་རྟགས་ལ་ཨ་ནི་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ་འདི་ཕལ་ཆེར་ཨ་ནི་གོང་དུ་འབྲས་རྟགས་ཀྱི་སྐབས་སུ་བཤད་པ་དང་གཅིག་པ་ཡིན་ན་ཡང་། ཨ་ནི་ཕྱོགས་ཆོས་ཨ་ནི་རྟགས་སྦྱོར་བཀོད་ནས་སྒྲུབ་དགོས་པའི་སྐབས་སུ་ཨ་ནི་མ་འདྲ་བ་ཅིག་ཡོད་རེད། གཞན་ཕལ་ཆེ་བ་གཅིག་པ་གཅིག་རྐྱང་རེད། གཏན་ཚིགས་སུ་འགྱུར་བ་ཡང་སྔ་མ་དང་འདྲའོ། ད་དེ་ཙམ་གྱིས་ང་ཚོ་རང་བཞིན་གྱི་རྟགས་ལ་བརྟེན་ནས། འདི་སྐྱེ་བའི་ཚུལ་འདི་རེད་ག་རེ། རྟགས་འཛིན་སེམས་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་བའི་ཚུལ་འདི། འདི་རེད། ཡ་ད་དེ་བཞག་ཞུ། སྦྱོར་སྔ་མ་དང་འདྲའོ། ད་གང་ལྟར་ཨ་ནི། འདི་གི་ནང་ལོགས་ལ་ང་ཚོ་ག་རེ་གསུངས་པ་རེད་ཟེར་ན། ད་རྩོད་པ་སྤོང་བ་འདི་ཉུང་ཉུང་ཅིག་མ་གཏོགས་མེད་པ་བྱས། ཨ་ནི་རང་འགྲེལ་ནང་ལོགས་ལ་ཧ་གོ་བ་བྱས། རེད་བ། དེ་ནི་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་ཟེར་དེ་རེད། གཙོ་བོ་ངེས་པ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ། རེད་བ། ཚུལ་གསུམ་ངེས་པ། ཨ་ནི་རྟགས་ཡང་དག་གི་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ། འདིའི་སྐོར་ཅིག་བཤད་པ་རེད། དེ་ནས་རྟགས་འཛིན་སེམས་ཀྱི་སྐོར་འདི་བཤད་པ་རེད། ད་རྟགས་འཛིན་སེམས་དེ་འདིའི་སྐབས་སུ་ཡིན་གཅིག་མིན་གཅིག་ངོ་ཤེས་པ་བྱེད་དགོས་རེད། རྟགས་འཛིན་སེམས་དེ། རྟགས་འཛིན་གྱི་སེམས་དེ། རྟགས་འཛིན་སེམས་མཚན་ཉིད་དེ། རྟགས་འཛིན་སེམས་ཀྱི་མཚན་གཞི། ཨ་ནི་རྟགས་འཛིན་སེམས་ཀྱི་དེ་ལ་བརྟེན་ནས་ཁོ་རང་གི་རང་འབྲས་རྗེས་དཔག་ཚད་མ་སྐྱེ་བའི་གི་ཚུལ། འོ་ད་འདི་ཕྱེད་ཀ་སླེབས་སོང་ཨ། ཡ། ད་དེ་བཞག